འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་དེ་རིང་ནི་ད་གཟའ་འཁོར་གཅིག་གི་ནང་ལ་ཉི་མ་གཉིས་ཀྱི་རིང་ལ་ང་ཚོ་དམ་ཆོས་སྣང་བའི་སྒྲོན་མེ། ད་དེ་ལ་ཡ་དེ་ནས་སློབ་སྦྱོང་དང་ཉམས་ལེན་བྱེད་ཡ་ཡིན་སོང་ཙང་། ད་ལྟ་འདི་སྐབས་སུ་བབ་པ། རི་དྭགས་ཆོས་འཁོར་གྱི་མཚོན་དོན་དང་། ད་དེ་ཅིག་ག་རེ་ཟ། དེ་ནས་ག་བ་ལ་འཛུགས་དགོས་ཀྱི་ཡོད་མེད་ལ་སོགས་པ་འོ་ད་དེ་འདྲའི་སྐོར་ནས་མར་དེ་ནས་ཞུ་བསྡད་ཡོད་རེད། འོ་དེ་ནས་འདི་སྒང་ལ་ད་ཁ་སང་ང་ཚོ་ཨ་ནི་ད་རི་དྭགས་ཆོས་འཁོར་ལ་ཡ་རྩིབས་18་12་དེ་འདྲ་ཡོད་པ། འོ་འདུག་པ། ད་འདོད་ཚུལ་མི་འདྲ་བ་དེ་འདྲ་ཡོད་པ་དང་། ད་དེ་ཚོ་རེ་རེ་གི་ག་རེ་ག་རེ་མཚོན་གྱི་ཡོད་པ་དེ་ཚོ་འོག་ལ་མར་ཡོང་གི་འདུག་འོ་ད་དེ་འདྲ་ཅིག་ཡིན། ད་དེ་ནས་འདི་ནང་ལ་ག་རེ་འདུག་ཟེར་ཏེ། ད་དེ་ནས་ཆོས་འཁོར་གྱི་གཡས་གཡོན་གཉིས་ལ་རི་དྭགས་གཉིས་འདུག་རི་དྭགས་གཉིས་ཀྱང་མཁས་པ་མང་པོས་རི་དྭགས་རི་རི་ར་ཟེར་བ་དེ་ངོས་འཛིན་གནང་འདུག་ལ་ཟེར། དེ་ཡང་བདག་ཅག་གི་སྟོན་པའི་འཁྲུངས་རབས་སུ་རི་དྭགས་རུ་རུ་ཞེས་པ་འཛམ་བུ་གསེར་གྱི་མདོག་ཅན་ཞིག་བྱུང་བར་གསལ་བ་དང་ཟེར། འོ་ད་ཅིག་གསེར་གྱི་མདོག་ཅན་མདོག་ཡིན་མཁན་དེ་ནས་ཅིག་འོ་དེ་ནས་བྱུང་བ་དེ་ནས་གསུང་གི་འདུག་འདི་ཡི་རི་དྭགས་གཉིས་ཀྱང་གསེར་མདོག་ཅན་ཞིག་བཟོ་དགོས་པར་གསལ་བ་གཉིས་མཐུན་འབྲེལ་ཆེ་བར་སྣང་ཟེར། ད་དེ་ནས་རི་དྭགས་ཁོ་རང་ཡང་དེ་ནས་ཁོ་ཚོན་དེ་སེར་པོ་བཏང་དགོས་ཀྱི་རེད་ཟེར་ནས་འོ་དེ་འདྲས་གསུང་གི་འདུག་དེ་དང་འདི་གཉིས་མཐུན་ཚབས་ཆེ་ཡ་འདུག་ཟེར། འོན་ཀྱང་གོང་གསལ་བུ་སྟོན་རིན་པོ་ཆེའི་གསུང་དེར་ཟུར་ཆག་བཀོད་པ་ལྟར་ན། ད་བུ་སྟོན་རིན་པོ་ཆེའི་གསུང་གི་ནང་རུ་རུ་ལ་ངོས་འཛིན་པ་དེ་མ་དག་པ་ལྟ་བུ་དང་། རི་དྭགས་རུ་རུ་ར་ཟེར་ཡ་དེ་ལ་ངོས་འཛིན་བྱས་ན་འགྲིག་གི་མི་འདུག་ཡིན་ན་ཡང་ཀིར་ཤི་ས་ར་ཟེར་ཡ་ཅིག་ད་དེ་ག་རེ་ཡིན་ན་ཧ་མི་གོ། ངོས་འཛིན་པ་དེ་ཡང་རི་དྭགས་ཀྱི་བྱེ་བྲག་ཅིག་ཡིན་ས་རེད། དེ་འཐད་པ་བྱེད་པར་དེ་ནི་མངོན་པ། དེ་འཐད་པར་བྱེད་པ་མངོན་པ་ཟེར། དེ་བཞིན་སྐྱ་ཆར་སྣང་ལ་ཟེར། ད་དེ་ཡིན་ན་ཡང་དེ་འདྲ་གི་རི་དྭགས་ཁོ་རང་ལ་ཡང་ངོས་འཛིན་བྱེད་སྟངས་མི་འདྲ་བ་འདུག་འོ་དེ་ཡིན་ན་ག་ལ་དཔྱད་པ་བྱེད་དགོས་ཡ་འདུག་ཟེར། གང་ལྟར་དམིགས་བསལ་རི་དྭགས་དེ་དང་དེ་བཞིན་གྱི་གཟུགས་བརྙན་ཞིག་དང་། དེ་ཡང་འཁོར་ལོ་ཡི་གཡས་ཕྱོགས་སུ་ཕོ་དང་གཡོན་ཕྱོགས་སུ་མོ། དེ་གཉིས་ཀ་ཉལ་སྟབས་སུ་མགྲིན་པ་བཏེགས་ཏེ་མིག་གི་འཁོར་ལོ་ཡི་རྩེ་ལ་ལྟ་བ་ཞིག་དགོས། འོ་ད་དེ་རི་དྭགས་ཀྱི་དེ་འཁོར་ལོ་གཉིས་ཀྱི་གཡས་གཡོན། འཁོར་ལོ་གི་གཡས་གཡོན་ལ། ཨ་ནི་དེ་ཡང་ཅིག་ཡར་མགྲིན་པ་བཏེགས་ཏེ། ཨ་ནི་རི་དྭགས་ཀྱི་རྩེ་མོ་ག་རེ་ཟེར། འཁོར་ལོ་གི་རྩེ་མོ་ལ་ལྟ་དེ་ཉིད་དེ་ནི་ཅིག་བཟོ་དགོས་ཀྱི་རེད། འདི་གཉིས་ལ་གདན་ཡོད་པ་དང་མེད་པ་ཞེས་པའི་ལུགས་གཉིས་སྣང་ལ། འོ་དེ་ནི་གདན་ཡོད་པ་ཅིག་དང་མེད་པ་ཅིག་གཉིས་གསུངས་སྲོལ་འདུག་བུ་སྟོན་རིན་པོ་ཆེ་ཡིས་སྔ་མ་དེ་ནི་འཐད་ཕྱོགས་སུ་བསྒྲུབས་འདུག་ཀྱང་མཚོན་དོན་གང་ཡིན་མ་གསལ། འོ་དེ་ནི་གདན་ཡོད་པ་ཅིག་དེ་ནི་གསུང་གི་འདུག་དེ་ཡིན་ན་དེ་མཚོན་དོན་ག་རེ་ཡོད་མེད་དེ་ཡིན་མིན་དེ་གསལ་ཁ་མི་འདུག་ཡང་ལ་ལ་རི་དྭགས་གཉིས་ཀྱིས་ལག་པ་ཡ་རེ་ཡིས་ཆོས་འཁོར་ཕྱོགས་སུ་བཏེགས་པ་ཙམ་བྱས་པ་རེ་བཟོས་པའང་འདུག་ཨ་ནི་ཁོ་ལག་པ་འདི་འདྲ་ཡ་རེ་རེ་ཡར་བཀྱགས་ནས་འཁོར་ལོ་ཕྱོགས་ལ་ཡ་དེ་འདྲ་བྱས་ནས། འོ་དེ་ཉིད་དེ་འདྲ་ཡ་འདུག་འདི་ནི་རྒྱ་གར་ལྷོ་ཕྱོགས་སུ་བྲག་ལ་བརྐོས་པའི་ནང་པའི་འདུ་ཁང་དག་ཏུ་སྟོན་པའི་འཁྲིས་ལ་རི་དྭགས་ཆོས་འཁོར་གྱི་འཁོར་ལོ་ཡི་ལྟེ་བའི་དབུས་ནས་སྐོར་བྱེད་ཀྱི་དབྱུ་གུ་ཞིག་ཐད་དྲངས་པའི་ཕྱོགས་དེ་ནས་ཕྱོགས་གཉིས་གཅིག་མཐོ་གཅིག་དམའ་རུ་འགྲོ་བར་བྱས་པའི་སྣེ་གཅིག་ལ་རི་དྭགས་གཉིས་ཀྱིས་ལག་པ་རེ་བཞག་པ་བཟོ་བཀོད་འདུག་པ་དང་མཐུན་པར་སྣང་ཞིང་། འོ་དེ་ནས་རྒྱ་གར་གྱི་དེ་ནས་གི་ཡང་ཅིག་གཙུག་ལག་ཁང་དེ་ནས་རྙིང་པ་དང་དེ་ནས་གི་སྐབས་ལ་འཁོར་ལོ་དེ་འདྲའི་བཟོ་འདུག་ཡིན་ན་ཡང་དེ་གི་ཡུལ་འཁོར་ལོ་གི་ལྟེ་བ་དེ་ནས་མར་སྐོར་བྱེད་ཀྱི་དབྱུག་པ་གཉིས་དེ་ནས་མར་ཐད་དྲངས་ལ། ད་ལྟ་ཁ་སང་གི་པར་བཏང་ཡ་དེ་ནང་ལ་འདུག་འོ་དེ་བྱས་ནས་དེ་ནས་རི་དྭགས་གཉིས་ཀྱིས་དེ་སྐོར་གི་ཡོད་པ་གི་ཚད་འགྲོ་གི་དེ་ནས་བྱས་ནས། གཅིག་ཏུ་མཐོ་གཅིག་ཏུ་དམའ་བ། འོ་དེ་འདྲ་གི་ཐོག་ནས་བཟོ་བཀོད་དེ་འདྲ་ཅིག་འོ་དེ་དང་མཐུན་པ་བྱས་ནས་ཡང་བཟོ་སྲོལ་ཡང་འདུག་མཁས་དབང་སྲས་འཕྲིན་ལས་ནོར་བུ་ཡི་གསུང་ཆོས་ལྡན་གྱི་དཀར་ཆག་སྲིད་པའི་རྩ་བ་གཅོད་པའི་ཆོས་ཀྱི་འཁོར་ལོ་ལ་རི་དྭགས་གཉིས་ཀྱིས་བསྐྱོད་པའི་འཁོར་བ། རི་དྭགས་གཉིས་ཀྱིས་བསྐྱོད་པ་ཟེར་ན་རི་དྭགས་གཉིས་ཀྱིས་དེ་བསྐོར་གྱི་ཡོད་པའི་ཚད་འགྲོ་ཞིག་འོ་དེ་འདྲ་ཅིག་འཁོར་བ་ཞེས་གསལ་བའང་འདི་འདྲ་ལ་བརྟེན་པ་ཡིན་པར་སེམས་ཤིང་། འོ་ད་དེ་ནང་བཞིན་ད་གི་སྐོར་བྱེད་ཀྱི་རྒྱུག་པ་འགྲོ་ཐད་དྲངས་ཡོད་ཡ། འོ་དེ་འདི་ནང་བཞིན་བྱས། གང་ལྟར་ཁོང་དག་ཚད་ལྡན་ཞིག་བྱུང་ན། རྟེན་འབྲེལ་གྱི་ཁྱད་ཆོས་ཆེ་བ་མཚོན་བྱེད་གཞན་དག་དང་འདྲའོ་སྙམ། འོ་ད་དེ་ཅིག་ག་རེ་ཡིན་པ་ཡིན་ན། ང་ཚོ་དེ་འདྲའི་གི་རི་དྭགས་ཆོས་འཁོར་ཡིན་ན་རེད། སྲིད་པ་འཁོར་ལོ་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཅིག་ཁོ་རྒྱ་གཞུང་དང་ད་དེ་འདྲའི་གི་སངས་རྒྱས་ཀྱི་གསུང་དང་ད་དེ་ལ་སོགས་པ་གི་དེ་འདྲའི་ཁུངས་དག་པོ་ཅིག་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་དེ་ཡག་པོ་རེད། མ་གཏོགས་ཁོངས་མེད་ལུང་མེད་འདྲ་བོ་བྱས་ནས་ཁོ་རྒྱས་སྤྲོས་འདྲ་བོ་ཅིག་གི་རྣམ་པ་ཆགས་སོང་པ་ཡིན་ན། ད་དེ་ཙམ་གྱི་ཁོ་མཚོན་དོན་དང་དེ་ཚོ་ཡང་ག་རེ་ཡོད་མེད་ཧ་མི་གོ། དེ་བཙུགས་ས་དང་ག་རེ་ཡིན་ན་གང་བྱུང་མང་བྱུང་འདྲ་བོ་དེ་ནས་ཆགས་འགྲོ་གི་ཡོད་རེད་བ། འོ་དེ་གསུང་ངོ་། རི་དྭགས་ཆོས་འཁོར་གྱི་མཚོན་དོན་ལ་ཨ་ནི་སྡུག་དེ་ནི་མ་རེད། མཚོན་དོན་ལ་གདུལ་བྱ་རང་རང་གི་གོ་ཚུལ་དང་མཐུན་པར་མཁས་པ་རྣམས་ཀྱིས་གསུང་ཚུལ་འདྲ་མིན་འགའ་ཞིག་སྣང་བ་ལྟར་རིམ་པ་བཞིན་བཀོད་ན། ད་ཡང་རི་དྭགས་ཆོས་འཁོར་གྱི་མཚོན་དོན་དེ་ལ་ཡང་གདུལ་བྱ་རང་རང་གི་ཁམས་དང་མོས་པའི་དབང་གིས་དེ་ལ་ཡང་གོ་བ་ལེན་སྟངས་དང་གོ་ཚུལ་འདྲ་མི་འདྲ་གསུང་སྟངས་འདྲ་མི་འདྲ་ཅིག་འདུག་དེ་ཚོའི་འོག་ལ་མར་རིམ་པས་བྱས་ནས་གསུང་གི་ཡིན་ཟེར། དེ་ཡང་མཁས་མཆོག་དངུལ་ཆུ་དྷརྨ་བྷ་དྲའི་གསུང་འཇིགས་བྱེད་བསྐྱེད་རིམ་ཟིན་བྲིས་ཀྱི་ནང་ལོགས་ལ། ཆོས་འཁོར་གྱི་སངས་རྒྱས་དང་། ད་ཆོས་འཁོར་དེ་ག་རེ་མཚོན་གི། འཁོར་ལོ་དེ་ག་རེ་མཚོན་གི་རེད་ཟེར་ན། ཆོས་འཁོར་བསྐོར་བ་པོ་གི་སངས་རྒྱས་དེ་མཚོན་གི་རེད། རི་དྭགས་གཉིས་ཀྱིས་མུ་སྟེགས་བྱེད་མཚོན་པར་གསུངས་པ་དང་། རི་དྭགས་གཉིས་དེ་གིས་མུ་སྟེགས་པ་མཚོན་གི་རེད་ཟེར་དེ་འདྲ་ཡང་གསུངས་འདུག་མཁས་པའི་དབང་པོ་རྗེ་ཤེས་རབ་རྒྱ་མཚོ་ཡི་འཇིགས་བྱེད་བསྐྱེད་རིམ་དུ། དེ་ནས་རྩེ་མོར་འཁོར་ལོ་ཡི་རྩིབས་བརྒྱད་པའམ་བཅུ་པ། ཕྱི་མ་གཙོ་སྙམ། འོ་དེ་ནས་རྩིབས་བརྒྱད་པ་དང་བཅུ་པ་གཉིས་ཀྱི་ནང་ནས་བཅུ་པ་དེ་ཡག་ག་འདུག་ཟེར། དེའི་གཡས་གཡོན་རི་དྭགས་ཕོ་མོ་གཉིས་མིག་མི་འཛུམ་པར་ལྟ་བ་འདི་ལ་མཚོན་དོན་གྱི་ཁུངས་གསལ་པོ་དེ་ནས་མ་མཐོང་ཡང་ཟེར། དེའི་གཡས་གཡོན་གྱི་རི་དྭགས་གཉིས་པོས་མིག་ཁྱོན་ནས་མ་བཙུམ་ནས་ཡར་འཁོར་ལོ་ལ་ཡར་ལྟ་དེ་ཡར་དེ་ནས་བཟོ་འདུག་དེ་གི་ཅིག་ཁུངས་འདྲ་བོ་དེ་མཚོན་དོན་ག་རེ་ཡིན་མིན་དེ་གསལ། གཞུང་གསལ་པོ་མཐོང་མ་སོང་གསུང་གི་ཡོད་ས་རེད། ལུས་དཀྱིལ་དང་བསྟུན་ན། ད་ང་ཚོ་སྔགས་ཕྱོགས་ལ་ཡང་ལུས་དཀྱིལ་ཟེར་དེ་འདྲ་ཡོད་རེད་བ། ཡིད་ཀྱི་རྣམ་ཤེས་སྒྲིབ་བྲལ་རྣམ་པར་དག་པ་མཚོན་པ་དང་། སྒྲིབ་པ་རྣམ་པར་དག་པ་འོ་ད་དེ་ནི་མཚོན་པ་དང་། ཡང་ན་རི་དྭགས། དེ་ནི་རི་དྭགས་ལ་གཞན་གྱིས་བདག་ཏུ་བཟུང་བ་མེད་པས་བདག་མེད་པ་མཚོན། རི་དྭགས་ཟེར་དེ་ང་ཚོ་ནམ་རྒྱུན་ནས་སེམས་ཅན་བདག་མེད་ཟེར་ཡ་དེ་འོ་དེ་ཟེར་གི་རེད་བ། ང་ཚོ་ཁ་རྒྱུན་ཁོ་རང་ལ་ཡང་བདག་ཏུ་བཟུང་བའི་སེམས་ཅན། བདག་མེད་ཀྱི་སེམས་ཅན་ཟེར། འོ་དེ་ཡིན་དུས་གང་ལ་རི་དྭགས་ཟེར་དེ་ཁོ་བདག་མེད་ཡིན་སོང་ཙང་། འོ་དེ་དང་མཐུན་པ་བྱས་ནས་ང་ཚོ་ནམ་རྒྱུན་ནས་བདག་མེད་པ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། འོ་དེ་གི་མཚོན་དོན་ལ་ཡང་ད་རི་དྭགས་འོ་དེ་འདྲ་ཡིན་ས་རེད། དེ་ཉིད་ཆོས་འཁོར་གྱི་གཡས་གཡོན་དུ་གནས་པའི་བདག་མེད་སྟོན་པའི་ཆོས་ཀྱི་འཁོར་ལོ་བསྐོར་བ་མཚོན་ནམ་ཞེས་པཎ་ཆེན་ངོ་མཚར་རྒྱ་མཚོ་ཡི་གསུང་བཞིན་གསལ། འོ་ད་ལྟ་དེ་རྗེ་ཤེས་རབ་རྒྱ་མཚོ་གི་གསུང་གི་ནང་ལོགས་ལ་དེ་འདྲ་འདུག་གཡས་གཡོན་ལ་བཞག་པ་དེ་བདག་མེད་པ་སྟོན་པའི་དེ་ནི་ཆོས་འཁོར་བསྐོར་བ་དེ་མཚོན་གྱི་རེད། ཡང་ཁོང་གི་གསུང་གསང་འདུས་བསྐྱེད་རིམ་གྱི་ནང་ལོགས་ལ་རྟ་བབས་ཀྱི་སྟེང་དེ་ནི། པད་ཟླ་ལ་འཁོར་ལོ་ཡི་རྩིབས་བརྒྱད་དམ་བཅུ་པ་རི་དྭགས་ཕོ་མོ་བཅས་བྱས་པ་ནི། དེ་ནི་ཆོས་འཁོར་བསྐོར་བ་དང་གདུལ་བྱ་འདུལ་ཞིང་ཆོས་ལ་འདུན་པ་རྒྱུན་མི་འཆད་པའི་རྒྱུ་མཐུན་གྱི་རྟེན་འབྲེལ་ཏེ། ཨ་ནི་སྔོན་སྟོན་པས་ཝཱ་ར་ཎ་སིར་ཆོས་འཁོར་ཐོག་མར་བསྐོར་བའི་ཚེ། ཚངས་པ་ཆེན་པོས་གསེར་གྱི་འཁོར་ལོ་རྩིབས་སྟོང་ཅན་ཕུལ་བ་ན། ཨ་ནི་གནས་ནས་རི་དྭགས་རི་རི་ར་ཕོ་མོ་གཉིས་བྱུང་སྟེ་མིག་མི་འཛུམ་པར་ལྟ་བ་ནི། དུད་འགྲོ་ཕལ་པ་མ་ཡིན་པར་སྤྲུལ་པ་ཡིན་པས། དེ་ནི་ཆོས་ལ་དོན་གཉེར་དགོས་པའི་བརྡ་ཡིན་པས། འདི་ཡང་དེ་དང་མཚུངས་ཤིང་། འོ་ད་དེ་གི་མཚོན་དོན་འདི་ག་རེ་རེད་ཟེར་དུས་སྒང་ལ་ཡང་། ཁོ་ཨ་ནི་ཆོས་ལ་དོན་དག་ག་རེ་ཆོས་འཁོར་བསྐོར་བ་པོ་གི་མར་ཆོས་གསུངས་ཡོང་པའི་སྐབས་ལ་ཡང་ང་ཚོ་གདུལ་བྱ་གི་དེ་དང་མཐུན་པ་ཅིག་ནན་ཏན་གྱི་ཚུལ་གྱིས་ཉན་དགོས་པ། འོ་ད་དེ་འདྲ་ཅིག་མཚོན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་བའི་སྐབས་ལ་ཡང་ད་ལྷ་ཚངས་པ་དང་དེ་འདྲ་གིས་ཡར་ཆོས་འཁོར་བསྐོར་རོགས་བྱེད་ཟེར་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ད་ནི་ཡར་ཕུལ། འོ་དེ་ཕུལ་ཡོང་དུས་སྒང་ལ་ཡང་དེའི་ཝཱ་ར་ཎ་སི་གི་ད་ནམ་རྒྱུན་ང་ཚོ་དྲང་སྲོང་ལྷུང་བ་ནགས་ཚལ་ཟེར་ཡ་དེ་ནས་ཚུར་འོ་རི་དྭགས་དེ་ནས་མ་འདྲ་བ་གཉིས་འོ་དེ་ནས་ཐོན་ཡོང་ཡོད་པ། དེ་ཚོ་ཡང་ད་ག་ཚོད་རི་དྭགས་རང་ག་བ་མ་ཡིན་པ་སྤྲུལ་པ་ཡིན་པ། འོ་ད་དེ་འདྲའི་ཅིག་གསུང་གི་འདུག་ད་དེ་ཐམས་ཅད་རང་གི་བློས་བཏགས་པའི་རྟེན་འབྲེལ་ཙམ་དུ་ཤར་བས། སྔགས་ལ་སྟོང་ཉིད་ཀྱི་ལྟ་བ་འཚོལ་བའི་ཐབས་མདོ་ལས་ལྷག་པ་མང་པོ་ཡོད་ཅེས་པ་འདི་འདྲ་ཡི་སྟེང་ནས་གོ་དགོས་ཞེས་ཀྱང་གསུངས། འོ་ད་དེ་ཁོང་གི་ཡང་ད་ཅིག་གསུང་སྟངས་མི་འདྲ་བ་རང་རང་སོ་སོའི་བློ་གིས་བཏགས་པའི་ཐོག་ནས་ད་རྟེན་འབྲེལ་གྱི་གནད་དོན་འོ་འདི་འདྲ་གི་ཐོག་ནས་ད་སྔགས་ཕྱོགས་ནས་དེ་ནས་ཅིག་ལྟ་བ་འཚོལ་སྟངས་ཀྱི་ཐོག་ལ་ཡིན་ན་ཡང་ཅིག་ཐབས་ལམ་འདྲ་མི་འདྲ་ཡོད་པ། མདོ་ཕྱོགས་ནས་ཡང་ཡང་འདི་ནས་རྒྱས་པ་ཡོད་པ་འདི་ནས་མང་པོ་ཅིག་གསུངས་འདུག་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་གི་ནང་དབང་དོན་དེ་ཉིད་རབ་གསལ་གྱི་ནང་ལོགས་ལ་ག་རེ་འདུག་ཟེར། རྟ་བབས་ཀྱི་སྟེང་གི་འཁོར་ལོ་རི་དྭགས་དང་བཅས་པ་དང་། རྟ་བབས་ཀྱི་འོག་གི་བླ་བྲེ་སོགས་ཀྱིས་དེ་ནས་བཏགས་པའམ། དེ་ཉིད་ལས། གདུལ་བྱ་རྣམས་ལ་སྟོན་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་མི་མཐུན་ཕྱོགས་གཅོད་པ་རྣམ་པར་དག་པའི་ཆོས་ཀྱི་འཁོར་ལོའོ། ཆོས་འཁོར་དེ་གི་ད་ སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཆོས་འཁོར་བསྐོར་བའི་སྐབས་ལ་ཡང་གདུལ་བྱའི་རྒྱུད་ཀྱི་ལོག་རྟོག་དང་མ་རིག་པ་དང་སྒྲིབ་པ་ལ་སོགས་པ་དེ་ཚོ་ཚང་མ་འོ་དེ་ནས་སེལ་འགྲོ་གི་ཡོད་སོང་ཙང་དེ་དང་མཐུན་པ་བྱས་ནས་ཆོས་ཀྱི་འཁོར་ལོ་དེ་འོ་དེ་གསུང་གི་ཡོད་རེད། དེ་ཡི་གི་རྩིབས་རྣམས་ཕྱོགས་གཅིག་ལ། ཕྱོགས་གཅིག་ལ་བརྒྱད་རྣམས་ནི་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་དང་ཀུན་རྫོབ་དང་དོན་དམ་པ་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་རྣམ་པར་དག་པས་སོ་ཟེར། དེ་ཚོ་མཚོན་གྱི་རེད་ཟེར། ད་ཕྱོགས་གཞན་ལ་12་རྣམས་ནི་ཡང་12་ཡོད་པ་དེ། ད་འདི་སྔོན་ཤེས་པར་བྱ་ན་ད་ནམ་རྒྱུན་ང་ཚོ་བདེན་བཞིའི་རྣམ་གྲངས་ཆ་12་སྟོན་པ་ཆ་12་ཟེར་བ་དེ་ཟེར་དགོས་རེད། ཤེས་པ་དང་སླར་ཤེས་པར་བྱར་མེད་པ་དང་། ད་སྡུག་བསྔལ་ཤེས་པར་བྱ། སླར་ཤེས་པར་བྱར་མེད་པ། འོ་ད་སྡུག་བསྔལ་ཤེས་པར་བྱ། དེ་ནས་སྡུག་བསྔལ་ཤེས་སོང་། ད་དེ་ལས་ཤེས་ཡ་མི་འདུག་ཟེར་ཡ་འདྲ་བོ། ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ། དེ་ནས་སྤངས་པ་དང་། དེ་ནས་སླར་སྤང་བར་བྱ་བ་མེད་པ་དང་། འགོག་པ་མངོན་དུ་བྱ། བྱས་ཟིན། སླར་མངོན་དུ་བྱར་མེད་པ་དང་། ལམ་བསྒོམ་པར་བྱ་བ་དང་། བསྒོམས་ཟིན་པ་དང་། དེ་ནས་སླར་བསྒོམ་དུ་མེད་པ་བཞི་པ་ཆོས་ཀྱི་འཁོར་ལོ་བསྐོར་བ་རྣམ་པ་12་ཡོངས་སུ་དག་པ་སྟེ། ད་ང་ཚོ་བདེན་བཞིའི་རྣམ་གྲངས་ཆ་12་ཟེར་བ་ཆ་12་དེ་འདི་ད་ལྟ་འདི་ནང་ལ་གསུངས་པ་དེ་རེད། དཔེར་ན་སྡུག་བསྔལ་འདྲ་བོ་ཡིན་པ་ཡིན་ན་སྡུག་བསྔལ་ཤེས་སོང་ཟེར། ཨ་ནི། སྡུག་བསྔལ་ཤེས་པར་བྱ། དེ་ནས་ཤེས་སོང་། སླར་ཡང་ད་སྡུག་བསྔལ་དེ་ནས་ཤེས་ཡ་མི་འདུག་ཟེར། འོ་དེ་འདྲའི་གསུམ་གསུམ་གསུམ་བྱས་དེ་ག་ལ་བཞི་གསུམ་12་ཐམ་པ་དེ་ལ་བདེན་བཞིའི་རྣམ་གྲངས་ཆ་12་ཟེར་དེ་རེད། འོ་དེ་འདྲའི་མཚོན་དོན་ལ། འོ། 12་ཡོངས་སུ་དག་པ་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12། ད་རྟེན་འབྲེལ་གྱི་ཡན་ལག་12་ཡོད་རེད་བ། འོ་རྟེན་འབྲེལ་ཡན་ལག་12། 12་དག་པས་ཀྱང་ངོ་། ད་དེ་ཚོ་མཚོན་དོན་ལ་ཡ་དེ་ནི་ཁོ་རྩིབས་12་འོ་དེ་འདྲ་བཞག་ཡ་དེ་འདྲ་ཡོང་གི་རེད། སེང་གེ་བཞིན་དུ་ཚུགས་པ་མེད་པ་ཉིད་ན་ཡང་། མཚན་མ་ཡོངས་སུ་དག་པའི་ཆོས་བསྟན་པའི་དང་། བསྡུ་བའི་དངོས་པོ་རྣམས་ཀྱིས་རབ་ཏུ་དང་བ་ལས་མགྲིན་པ་གྱེན་དུ་བཏེག་ཅིང་། ཆོས་དང་དད་པའི་རྗེས་སུ་འབྲང་བའི་མུ་སྟེགས་ངན་པའི་རི་དྭགས་དང་རི་དྭགས་ཕོ་མོ་ཡི། དེ་ནས་ཚོར་བར་རུང་བ་ཆོས་ཀྱི་འཁོར་ལོའོ། ཞེས་མངོན་པར་དེ་ནས་དགོངས་པར་རྣམ་པར་དག་པའི་མགྲིན་པ་གྱེན་དུ་བཏེག་པའི་རི་དྭགས་དང་རི་དྭགས་ཕོ་མོའོ་ཞེས་གསུངས། ད་དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་ཡོང་པའི་སྐབས་ལ་ཡང་མུ་སྟེགས་པ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཚོ་གི་ལོག་རྟོག་དེ་ཚོ་ལོག་རྟོག་ངན་པ་དེ་ཚོ་བཟློག་ནས་ཨ་ནི་ནང་པའི་ཆོས་ལ་ཡང་དེ་ནས་ཞུགས་པ་དེ་འདྲ་གི་འོ་ཡོང་གི་ཡོད་རེད། དེ་ཡང་གཡས་གཡོན་གྱི་རི་དྭགས་ཕོ་མོ་གཉིས་དང་ཡང་དེ་འདྲའི་མཚོན་པ་ད་གིན་གང་ལས་ཅིག་གསུངས་སོང་དེ་རེད། ཡང་ལ་ལས་འདུལ་བ་ལུང་གི་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སིའི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་བདེན་བཞི་ལན་གསུམ་དུ་བསྡུས་ཏེ་རྣམ་པ་12་སུ་ཨ་ནི་ཆོས་ཀྱི་འཁོར་ལོ་ཆོས་དང་ལྡན་པ་བསྐོར་བས། ཆོས་དང་མཐུན་པ་བྱས་ནས་བསྐོར་བས། དེའི་ཕྱིར་ཆོས་ཀྱི་རྣམ་གྲངས་འདི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་ཚིག་བླ་དྭགས་སུ་བཏགས་སོ། དོན་དག་ག་རེ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་རྣམ་གྲངས་ཆ་12་སྟོན་པའི་སྐབས་ལ་ད་ཆོས་ཀྱི་འཁོར་ལོ་བསྐོར་རོ་ཟེར། ཆོས་ཀྱི་འཁོར་ལོ་ཟེར་ནས་འོ་དེ་བསྐོར་རེད་ཟེར་ནས་དེ་དང་མཐུན་པ་བྱས་ནས་ད་ཡང་མཚོན་དོན་འོ་ཆོས་འཁོར་ཅིག་བཞག་ཡ་དེ་འདྲ། ཞེས་གསུངས་པ་ལ་བརྟེན་ནས་རི་དྭགས་ཕོ་མོ་ཟུར་དེས། རི་དྭགས་ཕོ་མོ་ཟུར་གཉིས་དེ། ཐོག་མར་ཆོས་འཁོར་བསྐོར་བའི་གནས་དང་འཁོར་ལོ་སྟོན་པའི་བདེན་བཞི་ལན་གསུམ་དུ་བཟླས་ཤིང་བསྐོར་ཏེ་ཆོས་གསུངས་པ་བཅས་ཀྱང་མཚོན་པར་བཤད། འོ་ད་དེ་འདྲ་ཅིག་ཡང་། ཡང་འགའ་ཞིག་གིས་རི་དྭགས་ཕོ་མོ་ཟུང་གིས་གཞན་ལ་འཚེ་བ་མེད་པར་མཚོན་པ་དང་། འཁོར་ལོས་སྟོན་པ་བཅོམ་ལྡན་འདས་ཀྱིས་འཚེ་མེད་ཞི་བའི་དམ་པའི་ཆོས་གསུངས་པར་མཚོན་ཞེས་སྨྲ་བ་འདྲ་མིན་སྣང་ངོ་། ད་དེ་འདྲ་འདྲ་མི་འདྲ་འདུག་འཁོར་ལོ་དེ་གི་དེ་ནས་འཚེ་བ་མེད་པའི་སངས་རྒྱས། འཚེ་བ་མེད་པའི་ད་རྣམ་གཞག་སྟོན་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་མཚོན་གྱི་འདུག་ཨ་ནི་ད་ལྟ་ཁོ་རི་དྭགས་གཉིས་དེ་གི་ད་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཨ་ནི་འཚེ་བ་མེད་པའི་ཆོས་དེ་མཚོན་གྱི་འདུག་ཟེར་ཨ་ནི་འོ་དེ་འདྲ་ཡང་གསུངས་སྲོལ་འདུག་གང་ལྟར་འདིའི་སྐོར་ཨ་ནི་མཚོན་ཚུལ་འདྲ་མིན་བཤད་པ་དེ་དག་ཕན་ཚུན་འགལ་བར་ཡང་མི་སྣང་བར་མ་ཟད། དེ་ཚོ་ཡང་མཐའ་གཅིག་ཏུ་ཕན་ཚུན་འགལ་བ་འགྲོ་དེ་འདྲའི་ཡོད་རེད་པས་ཟེར་ན་ད་དེ་ཡོད་མ་རེད། དེ་དང་དེ་བཞིན་མཚོན་ཚུལ་ཡོད་པའང་འདི་ལྟར་ཡིན་པར་སེམས། ད་དེ་ཅིག་སོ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 ་ད་གི་འགྲེལ་བཤད་གནང་བ་ནང་བཞིན་གྱི་ཡང་ཁོ་ལ་དམིགས་བསལ་གྱི་མཚོན་དོན་འདི་འདྲ་འདི་འདྲ་ཡོད་པ། འོ་དེ། དེ་ཡང་ས་བཅུ་པའི་མདོ་གི་ནང་ལ། ངས་ནི་སྔོན་ཆད་སངས་རྒྱས་བྱེ་བ་1091་དྲན། དེ་དག་དྲང་སྲོང་ཞེས་བྱ་ནགས་མཆོག་དེར་ནི་འཁོར་ལོ་དམ་པ་བསྐོར། ཞི་ཞིང་ཉེར་ཞིའི་བསམ་གཏན་མངོན་གྱུར་རྟག་ཏུ་རི་དྭགས་རྣམས་ཀྱིས་བསྟེན། དེ་ཕྱིར་དྲང་སྲོང་ཞེས་བྱ་ནགས་མཆོག་དེར་ནི་འཁོར་ལོ་དམ་པ་བསྐོར། ཞེས་གསུངས་པ་ལྟར་ཆོས་འཁོར་གྱི་སྟོན་པ་མཆོག་སངས་རྒྱས་པའི་དགོས་པ་གཙོ་བོ་གདུལ་བྱ་རྣམས་ཀྱི་སྨིན་གྲོལ་གྱི་ལམ་ལ་འགོད་པའི་ཆེད་དུ། ཐར་ལམ་གྱི་མི་མཐུན་ཕྱོགས་ཆགས་སོགས་ཉོན་མོངས་པ་བག་ཆགས་དང་བཅས་པ་རྩད་ནས་གཅོད་བྱེད། དེ་ནས་གཅོད་པར་མཛད་པ་ཀུན་གྱི་ དེ་ནི་མཆོག་གསུམ་གྱི་མཛད་པ་དེ་མཚོན་པ་དང་། ད་དོན་དག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དགོས་པ་ག་རེ་རེད་ལབ་ན། གདུལ་བྱའི་རྒྱུད་ཀྱི་ཉོན་མོངས་སྤང་བའི་ཆེད་དུ་རེད། གདུལ་བྱའི་རྒྱུད་ཀྱི་ཉོན་མོངས་སྤང་བའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལམ་ག་རེ་གསུངས་ཡོད་རེད་ཟེར་ན། བདག་མེད་པ་ལ་སོགས་པའི་དེ་ནི་གསུང་གི་མཛད་པ་དེ་བསྟན་ཡོད་སོང་རེད། སོང་ཙང་དེ་འདྲ་གི་ཆོས་འཁོར་དེ་གི་ད་དོན་དག་གསུང་གི་མཛད་པ་དེ་མཚོན་གྱི་འདུག་མཚོན་དོན་འདི་ལ། རི་དྭགས་གཉིས་ཀྱིས་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས་ཝཱ་ར་ཎ་སིར་རི་དྭགས་ཀྱི་ནགས་ཚལ་ལམ་རི་དྭགས་གནས་ཡུལ་ནགས་དབེན་པ་དེ་འདྲ་ཞིག་ཡིན་པར་མཚོན་ལ། རི་དྭགས་གཉིས་དེ་ག་རེ་རེད་ཟེར། ཁོ་རི་དྭགས་ཟེར་ཡ་དེ་གནས་དབེན་པ་དང་ནགས་ཚལ་དང་གནས་དབེན་པ་ལ་བསྡད་ཀྱི་ཡོད་སོང་ཙང་། འོ་དེ་འདྲ་ཅིག་དེ་ནི་མཚོན་གྱི་རེད། གནས་དབེན་པ་ཅིག་མཚོན་གྱི་རེད། ད་དེ་གོ་རྒྱུ་ག་རེ་ཡོད་རེད་ཟེར་ཏེ། དེ་ཡང་སྟོན་པས་ཆོས་ཇི་ལྟར་གསུངས་པ་དེ་བཞིན་ཉམས་སུ་ལེན་པ་ལ་རི་དྭགས་བཞིན་དུ་དབེན་པའི་གནས་བསྟེན་ཏེ། ལུས་འདུ་འཛི་ལས་བསྲིང་བ་དང་། སེམས་རྣམ་རྟོག་ལས་བསྲིང་ཞིང་། དོན་ཉུང་བྱ་ཉུང་འདོད་ཆུང་ཆོག་ཤེས་བསྟེན་ནས་སྒོམ་སྒྲུབ་ཚུལ་བཞིན་བྱེད་དགོས་པ་མཚོན་པར་སྣང་། ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་འདུལ་བྱེད་ཀྱི་ཐབས་བདག་མེད་པ་གསུངས་པ་དེ་འཁོར་ལོ་གིས་མཚོན་གྱི་རེད། རི་དྭགས་གཉིས་དེ་གི་གནས་དབེན་པ་འོ་དེ་ནི་ཅིག་མཚོན་གྱི་ཡོད་རེད། དེ་གི་ཚུལ་དོན་ལ་ཚུལ་སྦྱར་འོང་དུས་ག་རེ་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཨ་ནི་ཆོས་ཉམས་སུ་ལེན་པ་པོ་ཅིག་ཡིན་པ་ཡིན་ན། ངེས་པར་དུ་དོན་ཉུང་བྱ་ཉུང་། ཨ་ནི་གནས་དབེན་པ། ལུས་འདུ་འཛི་གི་དབེན། སེམས་རྣམ་རྟོག་གི་དབེན་པ། འོ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་དེ་ནི་ཆོས་སྒྲུབ་དགོས་ཡ་དེ་ཨ་ནི་མཚོན་གྱི་ཡོད་རེད། ད་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ། དེ་རེད་ད། ཡང་འཁོར་ལོའི་སྟོན་པ་ལ་ཐོག་མར་ལྷ་ཚངས་པས། ཆོས་ཀྱི་ཆེ་བ་འདོན་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་མཚོན་ཏེ། གསེར་གྱི་འཁོར་ལོ་ཕུལ་ཏེ་ཆོས་འཁོར་བསྐོར་བར་བསྐུལ་བ་དེ་མཚོན་ལ། ཡང་མཚོན་དོན་གཅིག་ལ་ག་རེ་ཡོད་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ད་དེ་འདྲ་བྱེད་འོང་དུས་གང་ལ་ཡང་བདག་མེད་པའི་ལྟ་བ་ཁོ་རང་གི་རང་ཉིད་ཀྱི་ཉམས་ལེན་བྱེད། དེ་གི་ལྟ་བ་དེ་རྙེད། རྙེད་པ་ནང་བཞིན་ཉམས་ལེན་བྱེད། ཉམས་ལེན་བྱེད་པ་ནང་བཞིན་གྱི་མཐར་ཐུག་གི་སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། བདག་མེད་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་དུ་ཐོབ། ཐོབ་འོང་དུས་གང་ལ་དེ་གི་གནས་སྐབས་དེ་ལ་ཡང་རྒྱ་གར་གྱི་དེ་ནི་ཡུལ་ཕྱོགས་དེ་ལ་ཡང་དེ་ནི་ད་དེ་ནི་ཅིག་འོ་དེ་ནི་མུ་སྟེགས་པའི་དེ་ནི་བསྟན་པ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཡིན་སོང་། བདག་ཡོད་པ་འདོད་མཁན་ཅིག་མ་གཏོགས་བདག་མེད་པ་འདོད་མཁན་མེད་སོང་ཙང་། ད་བདག་མེད་བསྟན་ས་གི་སྣོད་དང་གནས་སྐབས་རག་གི་མེད་སོང་ཙང་། དེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པའི། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ཟེར་ནས། ད་བདུན་ཕྲག་བདུན། ད་བདུན་བདུན་49། འོ་དེ་འདྲ་ལ་ཡ་དེ་ནི་རྡོ་རྗེ་གདན་གྱི་དེ་ནི་ཉེ་འཁྲིས་དེ་ཚོ་ལ་ཡ་དེ་ནི་འོ་དེ་ནི་སྒོམ་བརྒྱབ་ནས་བཞུགས་པའི་ལོ་རྒྱུས་དེ་འདྲ་ཡོད་གསུང་གི་ཡོད་རེད་བ། དེ་འདྲ་ཅིག་གི་སྐབས་ལ་ད་བདུན་ཕྲག་ཐ་མའི་གི་སྐབས་དེ་འདྲ་ཅིག་ལ་ཡ་དེ་ནི་ལྷ་ཚངས་པས་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འོ་དེ་འདྲ་གི་དེ་ནི་ཡ་དེ་ནི་སྟོན་པ་ལ་ཡ་དེ་ནི་ཕྱོགས་གཅིག་ནས་ཆོས་ཀྱི་ཆེ་བ་ཟེར་དེ་གང་ལ་ཆོས་ལ་ཡ། དེ་ནི་རྩ་བ་ཆེན་པོ་ཡིན་པ་དང་དེ་དཀོན་པོ་ཡིན་པ་དང་དེ་ལ་ཡང་གུས་ཞབས་མཚོན་དོན་དང་། ད་ཕྱོགས་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ད་སེམས་ཅན་གྱི་དོན་མཛད་པ་ལ་གསུང་གི་མཛད་པ་གི་ཐོག་ནས་སེམས་ཅན་གྱི་དོན་བྱེད་དགོས་ཀྱི་ཡོད་སོང་ཙང་ཁྱེད་རང་ངེས་པར་དུ་ཆོས་འཁོར་བསྐོར་རོགས་གྱིས་ཟེར། དེ་འདྲའི་གི་ཆོས་འཁོར་བསྐོར་བའི་གི་འབུལ་རྟེན་འདི་ལ་ཡང་འདི་ནི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཅིག་འོ་འདི་ནི་ཡར་ཕུལ་ཡོད་རེད། དེ་མཚོན་དོན་དེ་འཁོར་ལོ་དེ་དེ་མཚོན་དོན་རེད། འོ་དེ། འདི་ནི་རང་ཅག་སྟོན་པའི་རྗེས་འཇུག་རྣམས་ཀྱིས་ཀྱང་དམ་པའི་སྐྱེས་བུ་གང་ལས་ཆོས་ཞུ་བར་ཡང་ཚུལ་དེ་དང་རྗེས་སུ་མཐུན་པར་ངེས་པར་བྱ་དགོས་པའང་གོ་དགོས་པ་ཡིན་པར་སྣང་ལ། དེ་ག་རེ་རྒན་རིན་པོ་ཆེ་གིས་ག་རེ་གསུང་དགོས་རེད། དཔེ་ལྷ་ཚངས་པ་དང་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཆོས་འཁོར་གསུང་རོགས་གྱིས་ཟེར་ནས་ཅིག་ཡང་འབུལ་རྟེན་དང་བཅས་པ་བྱས་ནས་དེ་འདྲ་གི་ཡང་ཞུ་གི་འདུག་དེ་ཆོས་ལ་ཡང་དེ་ནི་ཆོས་ཀྱི་ཆེ་བའམ་ཆོས་ལ་གུས་ཞབས་མཚོན་ཆེད་འོ་དེ་འདྲ་ཅིག་རེད། དེ་དང་དེ་མཐུན་པ་བྱས་ནས་ང་རང་ཚོ་ཡི་ནང་པའི་རྗེས་འཇུག་པ་ཅིག་ཡིན་སོང་ན་སངས་རྒྱས་ཀྱི་དེ་ནི་གསུང་དང་ད་དེ་ནི་གསུང་ཆོས་གནང་རོགས་གྱིས་ཟེར་ནས་སོ་སོ་གི་བླ་མ་ལ་ཡིན་ན་ངེས་པར་དུ་དེ་འདྲ་ཡང་ཞུ་བ་ཕུལ་དགོས་ཀྱི་ཡོད་རེད། མ་གསོལ་བ་ལ་མི་བྱའོ། འོ་དེ་ནི་གང་ཆོས་གསུང་རོགས་གྱིས་ཟེར་ནས་ཡང་ཞུ་དགོས་ཀྱི་ཡོད་རེད། འོ་རང་རང་སོ་སོ་ཅིག་ཆོས་ལ་སློབ་སྦྱོང་དང་ཉམས་ལེན་བྱ་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་ངེས་པར་དུ་འོ་དེ་ནི་ཆོས་ལ་གུས་ཞབས་མཚོན་ཆེད་དང་དེ་འདྲ་གི་ཐོག་གི་ངེས་པར་དུ་ཞུ་དགོས་ཀྱི་རེད། འོ་དེ་འདྲ་ཅིག་ངེས་པར་བསླབ་བྱ་འདི་ནང་ནས་དེ་འདྲ་གོ་དགོས་ཀྱི་རེད། ང་ཚོ་གདུལ་བྱ་རྣམས་ཀྱིས། རི་དྭགས་བཟུང་དེས་ད་གཡས་གཡོན་གྱི་རི་དྭགས་གཉིས་ཀྱིས་ག་རེ་མཚོན་དགོས་རེད་ཟེར། སྔར་སྟོན་པ་ལ་ལྷ་ཚངས་པས་འཁོར་ལོ་ཕུལ་བའི་ཚེ། ནགས་ཚལ་ནས་སྤྲུལ་པའི་རི་དྭགས་ཕོ་མོ་གཉིས་ཐོན་ཏེ། འཁོར་ལོ་ཡི་གཡས་གཡོན་དུ་སྒམ་གྱིས་ཡུན་རིང་ཞིང་མིག་མི་འཛུམ་པར་བག་ཕེབས་ཏེ་འཁོད་པ་དེ་མཚོན། ད་སངས་རྒྱས་བཅོམ་ལྡན་འདས་དེ་ནས་ཝཱ་ར་ཎ་སི་ཆོས་འཁོར་བསྐོར་བའི་སྐབས་ལ་དེ་ནས་ཁོ་དེ་འདྲ་ཅིག་ད་ལྟ་ཚངས་པའི་གི་འཁོར་ལོ་ཕུག་འོ་དེ་འདྲ་ཅིག་ཡོང་དུས་སྒང་ལ་ཁོ་ཚོ་དེ་རི་དྭགས་གཉིས་དེ་འདྲ་ཡོང་ནས་དེ་ནས་འཁོར་ལོ་གཡས་གཡོན་ལ་ལྷོད་ལྷོད་བྱས་ནས་དེ་ནས་འོ་དེ་ནས་མིག་དེ་ཚོ་མིག་བཙུམས་ནས་དེ་འདྲ་ཡར་འགྱེལ་ནས་འོ་དེ་འདྲ་ཅིག་བྱུང་རེད། འོ་དེ་མཚོན་གི་རེད་ཟེར་ནས་ཡང་དེ་འདྲ་བྱས་འདུག་དེ་ཡང་སྟོན་པ་སངས་རྒྱས་ཀྱིས་སྔར་སློབ་པ་ལམ་གྱི་གནས་སྐབས་སུ་སངས་མ་རྒྱས་པའི་གནས་སྐབས་སུ། སློབ་པ་ལམ་གྱི་གནས་སྐབས་ཟེར་ན་སངས་མ་རྒྱས་པའི་གནས་སྐབས་དེ་ལ་སེམས་ཅན་ཡིན་པའི་གནས་སྐབས་ལ་ཟེར་བ་རེད། གནས་སྐབས་སུ་གདུལ་བྱ་རྣམས་ལ་མཁོ་བ་སྦྱིན་པ། ད་ང་ཚོ་རྣམས་ཀྱིས་གདུལ་བྱ་རང་རྒྱུད་འདུལ་བར་བྱེད་པ་ལ་ཕར་ཕྱིན་དྲུག་གི་ཉམས་ལེན། གཞན་རྗེས་སུ་བཟུང་བ་ལ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་ཟེར་ཡ་ཅིག་ཡོད་རེད་བ། དེ་ཟེར་བ། གདུལ་བྱ་རྣམས་ལ་མཁོ་བ་སྦྱིན་པ། སོ་སོ་དགོས་མཁོ་དང་བསྟུན་པ་བྱས་ནས་དེ་དག་སྦྱིན་པ་བཏང་བ་དང་། སྙན་པར་སྨྲ་བ། དེ་ནི་དཔེ་ཚིག་འཇམ་པོ་དང་དེ་ནི་སྨྲ་བ། དེ་དག་གི་དོན་ལ་སྤྱོད་པ། ད་ཁོ་ཚོ་གི་མངོན་འདོད་ག་རེ་ཡིན་པ་ཡིན་ན་དེ་དག་གི་དེ་ནི་དོན་སྒྲུབ་པར་བྱེད་པ། དོན་དང་མཐུན་པ། ཁོ་ཚོ་ལ་ཡང་དེ་ནི་གསུང་གི་མཛད་པ་ཇི་ལྟར་མཛད་པ་ནང་བཞིན་དང་པོ་སྔོན་ལ་ཡང་སོ་སོ་གི་དེ་དང་མཐུན་པ་བྱས་ནས་ཉམས་ལེན་ཉམས་བཞེས་གནང་བ། འོ་ད་སོ་སོ་ལ་ཉམས་ལེན་ཡོད་པའི་ཐོག་ནས་གཞན་དང་གདུལ་བྱ་ལ་ཨ་ནི་ཕར་བསླབ་བྱ་དང་གནང་བ་ཡིན་ན་ད་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་བ། འོ་དེ། དོན་དང་མཐུན་པར་གནང་བ་བཅས་བསྡུ་བའི་དངོས་པོ་བཞི་ཡི་སྒོ་ནས་དེ་ནས་སྤྱོད་པ་ཡུན་རིང་མཛད་པའི་མཐུས། འོ་དེ་འདྲའི་གི་ཐོག་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་པ། དེ་ཡང་ཡུན་རིང་པོ་མཛད་པ་དེ་གི་མཐུ་ལ་བརྟེན་ནས། ཆོས་འཁོར་བསྐོར་བའི་ཚེ་སྐལ་བ་དང་ལྡན་པའི་གདུལ་བྱ་སྐྱེ་བོ་ཕོ་མོའམ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་རྣམས་གུས་ཤིང་དད་པའི་སྒོ་ནས་ངང་གིས་འདུ་ཞིང་ཆོས་ཉན་པའི་ཚེ། འོ་དེ་རེད། ད་དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཡིན་ན་དེ་ནས་གདུལ་བྱ་རྣམས་ལ་ཆོས་སྟོན་པའི་དུས་ཡིན་ཚེ་ཁོ་གི་གདུལ་བྱ་གི་ཨ་ནི་ད་གཙོ་བོ་དེ་ལ་ཡ་དེ་ནི་ང་ཚོ་ཡིན་ན་འོ་སྐྱེས་པ་དང་བུད་མེད་གཉིས་ཀ་ཡོད་པ། དབང་པོ་གི་ཆ་ནས་ཡིན་ན་དབང་པོ་རྣོ་རྟུལ་གཉིས་ཀ་ཡོད་པ་ལ་སོགས་པ། འོ་ད་དེ་འདྲའི་མཚོན་དོན་ཡང་། མདོ་ལས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་གསུངས་པ་ལྟར་སྣོད་ཀྱི་སྐྱོན་གསུམ་སྤངས་ལ་འདུ་ཤེས་དྲུག་བསྟེན་པའི་སྒོ་ནས་མིག་མི་འཛུམ་པར་ཆོས་གསུང་པ་པོ་ཡི་སྐུ་ཡི་ཡོན་ཏན་མིག་གི་བདུད་རྩི་དེ་དག་ལེགས་པར་མཇལ་ཞིང་རྣ་བས་རི་དྭགས་སྒྲ་སྙན་ལ་ཆགས་པ་ཇི་བཞིན་གསུང་གི་བདུད་རྩི་དམ་པའི་ཆོས་གང་གསུངས་པ་རྣམས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ལེགས་པར་ཉན་དགོས་པར་མཚོན་ལ། དེ་རེད་ད། མདོ་ཁོ་རང་ནང་ལོགས་ག་རེ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུངས་རེད། ལེགས་པར་ཟེར་དུས་ཀུན་སློང་གཙང་མ་དགོས་ཀྱི་རེད། ལེགས་པར་རབ་ཏུ་ཉོན་ཟེར་དུས་སྒང་ལ་ཡ་ག་རེ་གསུང་དགོས་རེད་ཟེར་དུས་སོ་སོ་གི་དེ་ནས་དྲན་པ་ཡག་པོ་སྔོན་དུ་བཞག་ནས་སོ་སོ་གི་རྣ་ཤེས་ཡག་པོ་གཏད་ནས་ཉན་དགོས་ཀྱི་ཡོད་རེད། འོ་དེ་མ་གཏོགས་ཡུལ་གྱི་གསུང་ཆོས་ཀྱི་ཆོས་གྲལ་ལ་བསྡད་ནས་ཁ་གཡེང་མིག་གཡེང་བྱས་དེ་ནས་མ་བྱེད། སོ་སོ་གི་གང་བླ་མས་ཆོས་གསུང་ཡ་དེ་དེ་ནས་ཏག་ཏག་བྱས་ནས་ཉན་དགོས་ཀྱི་རེད། དེ་ནས་སོ་སོ་གི་ཅིག་ཀུན་སློང་གཙང་མ་བྱས་ཡག་པོ་ཉན་དེ་ནས་བྱས་པ་ཡིན་ན་ཡང་དྲན་པ་ལ་མ་བཞག་ན་འགྲིག་གི་ཡོད་མ་རེད། སོ་སོ་གི་སེམས་ལ་ཡག་པོ་བཟུང་དགོས་ཀྱི་རེད། དོན་དག་དེ་གསུང་དགོས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དེ་འདྲ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཐོག་མར་ག་དུས་ཆོས་གསུངས་པ་ཡིན་ན་དེ་གསུང་གི་ཡོད་རེད། འོ་ད་དེ་ང་ཚོ་དེ་དང་མཐུན་པ་བྱས་ནས་ང་ཚོ་འོ་དེ་ནས་རང་རང་སོ་སོ་གི་བླ་མའི་མདུན་ལ་ཡང་གསུང་ཆོས་ཞུ་བའི་སྐབས་ལ་ཡང་ཀུན་སློང་གཙང་མ་ཅིག་དེ་ཡང་སོ་སོ་དངོས་གནས་དྲང་གནས་སེམས་བློ་སེམས་གཅིག་ཏུ་བསྒྲིལ་ནས་ཉན་དགོས་ཡ་ཅིག་དེ་ཡང་སོ་སོ་གི་སེམས་ལ་ཡག་པོ་བཞག་དགོས་ཡ་ཅིག་འོ་དེ་འདྲའི་གསུམ་ཀ་དེ་ཚོགས་སོང་པ་ཡིན་ན་སོ་སོ་གི་གསུང་ཆོས་ཆུ་ཚོད་ཕྱེད་ཀ་ཅིག་མ་ཉན་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ད་དེ་འདྲའི་མ་བྱས་པ་ཅིག་ཁ་གཡེང་མིག་གཡེང་འགྲོ་བ་དང་ཀུན་སློང་གཙང་མ་མེད་པ་ལ་སོགས་དྲན་པ་ལ་མ་བཞག་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་འོ་ད་དེ་ནི་ཕན་ཐོགས་ཡོང་གི་མ་རེད། དེ་ནས་སྣོད་ཀྱི་སྐྱོན་གསུམ་སྤངས་ལ། འོ་དེ་སྣོད་ཀྱི་སྐྱོན་གསུམ་ཟེར་ཏེ་སྣོད་བཅུད་ཀྱི་སྐྱོན་གསུམ། དཔེར་ན་ང་ཚོ་ཆུ་བླུགས་སྣོད་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་ཁ་སྦུབ་ནས་མར་བཞག་ནས་དེ་སྒང་ལ་ཆུ་བླུགས་བསྡད་པ་ཡིན་ན་ནང་ལོགས་ལ་ཁྱོན་ནས་ཆུ་འགྲོ་གི་མ་རེད་བ། དེ་དག་གིས་ཡག་པོ་མ་ཉན་ནས་སོ་སོ་ཁ་གཡེང་མིག་གཡེང་བྱས་པ་ཡིན་ན་དེ་སོ་སོ་སེམས་ལ་ཁྱོན་ནས་ཡོང་གི་མ་རེད་བ། དེ་དང་མཐུན་པ་རེད། ད་གལ་སྲིད་ཉི་མའི་ཁ་ཡར་དེ་ནས་བླངས་བཞག་ཡོད་པ་ཡིན་ན་ཡང་བཟེད་ཡོད་པ་ཡིན་ན་ཡང་འོག་དེ་ལ་ཨི་ཁུང་ཅིག་ཡོད་པ་ཡིན་ན་གང་ནས་མར་ཆུ་ག་ཚོད་བླུགས་བཞག་པ་ཡིན་ན་མར་འཕོ་འགྲོ་གི་ཡོད་རེད་བ། དེ་ཡང་སྣོད་བཅུད་ཀྱི་སྐྱོན་གཅིག་རེད། ད་སོ་སོ་ཁ་ཡག་པོ་ཡར་བཟེད་ཡོད་པ་དང་འོག་ལ་ཨི་ཁུང་མེད་པ་ཡིན་ན་ཡང་སྣོད་བཅུད་ཀྱི་ནང་ལོགས་དུ་དཔེ་བཙོག་པ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་ན་དེ་ནང་ལ་དེ་ནི་ཆུ་བླུགས་པ་ཡིན་ན་ཡང་དེ་ནི་ཁོ་བེད་སྤྱོད་རུང་གི་མ་རེད་བ། འོ་དེ་ཀུན་སློང་གཙང་མ་མེད་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་རེད་ཟེར། སྣོད་ཀྱི་སྐྱོན་གསུམ་དེ་དེ་རེད། ཁ་སྦུབ་པ་ལྟ་བུ། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། ཞབས་རྡོལ་བ་ལྟ་བུ་མ་ཡིན་པ། སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ། འོ་དེ་འདྲ་ཅིག་མ་ཡིན་པའི་ཐོག་ནས་སོ་སོ་གི་ཆོས་ཉན་དགོས་ཀྱི་རེད་ཟེར་ཡ་དེ། དེ་དང་བདག་གིས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། འོ་དེ་གཉིས་གཅིག་པ་ཅིག་ད་འདུ་ཤེས་དྲུག་བསྟེན་པའི་སྒོ་ནས་སོ་སོ་གི་ཉན་དགོས་ཀྱི་རེད་ཟེར། འདུ་ཤེས་དྲུག་དང་ད་སོ་སོ་ཆོས་ཉན་པ་པོ་རང་ཉིད་ལ་ཡང་དེ་ནས་ནད་པ་ལྟ་བུའི་འདུ་ཤེས་ཀྱི་ཐོག་ནས་ཉན་དགོས་རེད། ད་དངོས་གནས་དྲང་གནས་ནད་པ་ལྟ་བུ་མ་རེད། དངོས་གནས་བྱས་ན་ནད་པ་དངོས་གནས་རེད། ལུས་ཀྱི་ན་ཚ་ཡོད་རེད། ད་སེམས་ཀྱི་ན་ཚ་ནི་ཐོག་མ་མེད་པ་ནས་སེམས་ཀྱི་ན་ཚ་ཧ་ཅང་གི་སྡུག་ཅག་དེ་ཡང་བཅོས་མེད་ཀྱི་ན་ཚ་རང་། ད་དེ་བཅོས་ཐབས་ལ་ཡང་དེ་ནི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་མ་གཏོགས་གཞན་ དེ་ཁོ་བཅོས་མི་ཐུབ་པ་གི་ང་ཚོ་ལ་ན་ཚ་དེ་འདྲའི་སྡུག་ཅག་ཅིག་ཡོད་རེད་བ། ཁ་སང་ནས་ཡུལ་གི་རྐང་ལ་སོང་འདུག་ཡ། འོན་དེ་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱས་ན། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། འོ་དེ་འདྲ་གི་ན་ཚ་སྡུག་ཅག་ཅིག་ང་ཚོ་ལ་ཡོད་རེད། ལུས་ཀྱི་ན་ཚ་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་དེ་ནས་སྨན་ཁང་ཆེན་པོ་འདྲ་བོ་དང་དེ་འདྲ་ལ་འགྲོ་ན་ཡང་སྨན་དང་སྨན་པ་དེ་འདྲ་རག་ཡག་གི་དེ་ནས་རེ་བ་ཡོད་རེད་བ། ང་ཚོ་སེམས་ཀྱི་ན་ཚ་བཅོས་ཐུབ་དེ་ལ་དེ་སྨན་དང་སྨན་པ་དེ་ལས་སླ་བོ་དེ་ནས་རག་ཐུབ་ཡ་ཅིག་རེད་མི་འདུག་ཨ། འོ་དེ་ཡིན་དུས་གང་ལ་རང་ཉིད་ལ་ནད་པ་གི་འདུ་ཤེས་བཞག་དགོས་ཀྱི་རེད། དམ་པའི་ཆོས་ལ་སྨན་གྱི་འདུ་ཤེས་བཞག་དགོས་ཀྱི་རེད། ད་ག་རང་རེད། ཁོ་དམ་པའི་ཆོས་དེ་ད་ག་རང་རེད། ང་ཚོ་ན་ཚ་དངོས་སུ་དྲག་བྱེད་དེ་སྨན་རེད་བ། དེ་ནང་བཞིན་ང་ཚོ་སེམས་ཀྱི་ན་ཚ་དངོས་སུ་དྲག་བྱེད་དེ་ཆོས་ཡིན་སོང་ཙང་ཁྱེད་ཁོ་ལ་སྨན་གྱི་འདུ་ཤེས་བཞག་ད་དགེ་བའི་བཤེས་གཉེན་ལ་སོ་སོ་ལ་ཆོས་དངོས་སུ་དཔེ་དངོས་གནས་དྲང་ནས་སོ་སོ་འདྲ་འདྲ་མཉམ་མཉམ་བྱས་ནས། འོ་ད་དེ་འདྲའི་གི་དཔེ་སོ་སོ་ལ་ཡ་ཁ་མཉམ་ལག་མཉམ་གི་ཆོས་གསུང་མཁན་གི་སོ་སོ་གི་ཨ་ནི་བླ་མ་བཀའ་དྲིན་ཅན། འོ་དེ་ཚོ་ལ་ཡ་དེ་ནི་ད་སྨན་པ་མཁས་པ་ལྟ་བུ་གི་འདུ་ཤེས་བཞག་དགོས་རེད། ད་ད་ག་རང་རེད་པ་ཡ། ང་ཚོ་སེམས་ཀྱི་ན་ཚ་དེ་ནི་བཅོས་མཁན་གྱི་སྨན་པ་ཡག་ཤོས་དེ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཡིན་སོང་ཙང་བྱས་ཙང་སྨན་པ་མཁས་པ་ལྟ་བུ་འདུ་ཤེས་བཞག་དགོས་ཀྱི་རེད། ནན་ཏན་ཉམས་སུ་བླངས་པ་ལ། ད་ཆོས་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། འོ་སོ་སོ་གི་དེ་ནས་སོ་སོ་གི་བླ་མས་གསུངས་པ་ནང་བཞིན་སོ་སོ་གི་ཉམས་ལེན་བྱེད་འོང་དུས་གང་ལ་ད་སོ་སོ་གི་སེམས་ཀྱི་ན་ཚ་དེ་དྲག་རེ་དྲག་རེ་འགྲོ་གི་རེད་བ། སེམས་ལ་ཡང་འགྱུར་བ་ཐེབས་འོང་དུས་གང་ལ་ད་སེམས་ཀྱི་ན་ཚ་དེ་དྲག་རེ་དྲག་རེ་འགྲོ་གི་རེད། འོ་དེ་ནས་ང་ཚོ་ཡིན་ན་ན་ཚ་དྲག་པ། འོ་དེ་འདྲ་གི་འདུ་ཤེས་བཞག་དགོས་རེད། ད་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བཞག་དགོས་ཀྱི་ཡོད་རེད། འོ་དེ། ཨ་ནི་ཆོས་ཀྱི་ཚུལ། དེ་ནི་དཔེ་དེ་ཆོས་ལ་དེ་ནི་ཡུན་རིང་པོ་གནས་ཡག་གི་འདུ་ཤེས་བསྟེན་དགོས་ཀྱི་ཡོད་རེད། འོ་ད་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ་རེད། འོ་ད་དེ་ཚོ་དཔེ་ང་ཚོ་ཆོས་ཞུ་བའི་སྐབས་ལ་ཧ་ཅང་གི། འོ་དེ་འདྲ་གི་སྒོ་ནས་སྣོད་ཀྱི་སྐྱོན་གསུམ་སྤངས། འདུ་ཤེས་དྲུག་བསྟེན་པའི་སྒོ་ནས་མིག་མི་འཛུམ་པར། ཨ་ལས་མིག་དེ་ཚོ་ད་མ་བཙུམ་ནས། འོ་དེ་འདྲ་བྱས་ནས་ཕར་ཉན་ནས། མིག་མི་འཛུམ་པར། ཨ་ནི་ཆོས་གསུང་པ་པོ་ཡི་སྐུའི་ཡོན་ཏན་མིག་གི་བདུད་རྩི་དེ་དག་ལེགས་པར་མཇལ་ཞིང་། ག་རེ་རེད་ཟེར། ཆོས་གསུང་པ་པོ་གི་སྐུའི་ཡོན་ཏན་ཟེར་དེ་ད་ཞལ་རས་དང་ལ་སོགས་པ་སྐུ་གཟུགས་དང་དེ་ཚོ། འོ་དེ་ནི་ཡག་པོ་ཕར་མཇལ་ཡ། ད་དེ་དཔེ་སོ་སོ་གི་དེ་ནི་ཕར་ཕྱོགས་ཞལ་རས་དང་དེ་ཚོ་གི་ཡོན་ཏན་དེ་ཚོ་སོ་སོ་གི་མཇལ་ནས་ཁོ་དེ་ནི་བྱེད། འོ་དེ་ནི་གཙོ་བོ་དེ་སོ་སོ་གི་དེ་ནི་གསུང་གི་བདུད་རྩི་དེ་ཡག་པོ་ཅིག་འོ་དེ་ནི་མྱང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། དེ་མཇལ་ཞིང་། རྣ་བས་རི་དྭགས་སྒྲ་ལ་ཆགས་པ་བཞིན། ད་རི་དྭགས་ཟེར་དེ་སྒྲ་ལ་ཧ་ཅང་གི་ཆགས་ཀྱི་ཆེ་པོ་ཡོད། གཟབ་གཟབ་བྱས་ནས་ཉན་དགོས་ས་ར། འོ་དེ་ནི་ཆགས་པ་ཇི་བཞིན་གསུང་གི་བདུད་རྩི་དམ་པའི་ཆོས་གང་གསུངས་པ་རྣམས་སྒོ་གསུམ་གུས་པ་ཆེན་པོ་ཡི་སྒོ་ནས་ལེགས་པར་ཉན་དགོས་པར་མཚོན་གྱི་རེད། འོ་ད་རི་དྭགས་ཉིད་དུ་གི་དེ་ཉིད་དུ་མཚོན་གྱི་རེད། བྱས་ཙང་། ངས་ལོ་རྒྱུས་ཅིག་བཤད་པ་ཡིན་ན། ངོ་མ་རྡོ་རྗེ་གདན་ལ་དུས་འཁོར་དབང་ཅིག་གི་སྐབས་ལ་ང་ཚོ་ཕ་ཡུལ་གཅིག་པ། འོ་དེ་ནས་གནས་སྐོར་དེ་ནས་ཡར་ཡོང་རེད། འོ་དེའི་ནང་ལ་ཡ་ཨ་ཅག་ཅིག་འདུག་འོ་དེ། ད་ཁོ་རང་གི་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་ཡུལ་གྱི་གསུང་ཆོས་གསུང་བའི་སྐབས་ལ་ཡ། ད་དཔེ་ཁྱོན་ནས་རྒྱལ་བ་རིན་པོ་ཆེ་གསུང་ཆོས་གསུང་དེ་འདྲ་བྱེད་དུས་སྒང་ལ་ཁོ་མིག་ཕར་བཙུམ་ལྡེམ་བྱེད་པ་ལ། དེ་ལས་དཔེ་སེར་སྣ་བྱས་ནས། ངས་མིག་མ་བཙུམ། ད་རྒྱལ་བ་རིན་པོ་ཆེ་ད་རེས་མཇལ་ཡ་རག་ཡ། ང་ལ་དཔེ་ད་རེས་གོ་སྐབས་དེ་དང་པོ་རེད། ད་དེ་དཔེ་ཁྱོན་ནས་ང་དེ་ནས་དཔེ་གཟབ་གཟབ་ཅིག་བྱས་ནས་མཇལ་གྱི་ཡིན་བསམ། དེ་འདྲ་བྱས་ནས་མིག་ཁྱོན་ནས་མ་བཙུམ་ནས་དེ་འདྲ་བྱས་ནས་ཕར་ཡར་མཇལ་ནས་ཨུ་ཚུགས་བརྒྱབ་ནས་དེ་འདྲ་བྱས་ནས། ཁོ་དཔེ་གསུང་ཆོས་མ་བྲིས་ནས་དེ་འདྲ་བྱུང་དུས་སྒང་ལ་མིག་ཚང་མ་དཔེ་དམར་པོ་དམར་རྐྱང་ག་རེ་བྱས་རེད་ཟེར་དུས་སྒང་ལ། ང་དཔེ་དངོས་གནས་དྲང་ནས་དཔེ་རྒྱལ་བ་རིན་པོ་ཆེ་ད་ད་རེས་མ་གཏོགས་དེ་འདྲ་ཡང་དང་ཡང་སེ་ཡང་སེ་དེ་འདྲ་གི་ཅིག་ལམ་ཡིག་དང་ད་དེ་འདྲ་གི་འོ་དེ་ཚོ་ཚང་མ་མ་རག་དེ་ཡོང་དུས་སྒང་ལ། ད་དངོས་གནས་དྲང་ནས་མིག་བཙུམ་དེ་བར་གི་ལ་རྒྱལ་བ་རིན་པོ་ཆེ་ཏོག་ཙམ་མཇལ་ཡ་མ་རག་ནས་དངོས་གནས་དྲང་ནས་ཕངས་ལ་བསམ་པ་འགྲོ། ངའི་སེམས་ལ་དེ་འདྲ་ཚོར་བ་སླེབས་གི་འདུག་ཟེར། དེ་འདྲ་ཚོར་བ་སླེབས་འོང་དུས་སྒང་ལ་དེ་ནས་ང་དཔེ་ཁྱོན་ནས་མིག་མ་བཙུམ་ནས་དེ་འདྲ་བྱས་ནས་ཕར་ཡར་མཇལ་ནས་དེ་འདྲ་བྱས་ནས་དཔེ་བསྡད་དེ་ཡིན་ཟེར། འོ་དེ་འདྲ་བྱས་དུས་སྒང་ལ་ཁོ་གི་མིག་ཚང་མ་དཔེ་དམར་པོ་དམར་རྐྱང་འོ་དེ་འདྲ་ཆགས་བསྡད་ཤག་འོ་ད་དེ་དངོས་གནས་དྲང་ནས་དེ་འདྲའི་དཔེ་ནན་ཏན་བྱས་ནས་དེ་འདྲ་བྱེད་དགོས་རེད། འོ་དེ་ཡིན་དུས་སྒང་ལ་ཡང་ང་རང་ཚོ་པར་རིས་པར་རིས་འདི་ནི་ཅིག་རྒྱུན་ལྡན་གྱི་ཐོག་ནས་ང་ཚོ་མཇལ་ཡ་ག་དུས་ན་ཅིག་མཇལ་ཡ་རག་གསུང་ཆོས་རག་དེ་འདྲ་དེ་ཚོ་ཡང་པར་རིས་པར་རིས་ཁྱིམ་མཚེས་བླ་མ་རེ་འགྲོ་རེ་འགྲོ་འོ་དེ་འདྲ་བྱེད་ཀྱི་འདུག་ཅིག་གསུང་ཆོས་སྤྱིར་བཏང་གི་ཆ་ནས་གསུང་ཆོས་སོ་སོ་ཅིག་དེ་ནས་མ་འགྲོ་བ། ད་ག་ཚོད་ཉི་མའི་གསུང་ཆོས་འགྲོ་བ་ཡིན་ན་ཡང་ཅིག་ཡིན་གཉིས་ཡིན་ལྔ་འགྲོ་གི་འདུག་འོ་དེ་འདྲ་མང་པོ་ཤོར་གི་འདུག་འོ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་དེ་ནས་དཀའ་མོ་དང་དཀོན་མོ་འདི་འདྲ་གི་བླ་མ་རྩ་བ་ཆེན་པོ་ས་ནས་གསུང་ཆོས་འདི་འདྲ་རག་གི་ཡོད་པ་དང་འདི་འདྲ་ཅིག་མཇལ་གྱི་ཡོད་པ་རེད། ང་ཚོ་དངོས་གནས་དྲང་ནས་ཚེ་རབས་མང་པོ་གི་དེ་ནས་བསོད་ནམས་དང་དེ་འདྲ་གི་སྐལ་བ་དེ་འདྲ་ཡིན་བསམ་པ་འགྲོ་གི། དེ་འདྲ་གི་བསམ་བློ་དེ་ཞེ་དྲག་སླེབས་མ་ཐུབ་དུས་སྒང་ལ་བྱས་ཙང་འོ་དེ་ནས་ཡང་དེ་ཚེ་ལྷོད་ཡངས་ཤོར་ཡ་དང་དེ་འདྲ་ཡོང་གི་འདུག་བྱས་ཙང་ད་ལྟ་དེ་ཚོ་དངོས་གནས་དྲང་ནས་ངས་དཔེ་རྫུན་མ་མིན། ཁོ་རང་རང་གི་དེ་འདྲ་ལབ་གི་འདུག་འོ་ད་དེ་འདྲ་ཅིག་རེད། འོ་ཡ། ད་དེ་ནས་ཁོ་ཚོ་ག་རེ་རེད་ཟེར་དུས་སྒང་ལ་དེ་འདྲའི་གི་དཔེ་འདི་མཇལ་ཡ་དཀོན་པོ་དང་དཀའ་མོ་ཡིན་པ་དང་དེ་ཚོ་ཚང་མ་འོ་དེ་ནས་འོ་དེ་ནས་ཚོར་བའི་ཐོག་ནས་ད་དེ་ནས་དོ་སྣང་བྱེད་དགོས། ཡ་ད་དེ་འདྲ་རེད། འོ་ད་འདི་ནང་ལ་དེ་འདུག་འདི། འདི་ནང་ལ། རྣ་བའི་རི་དྭགས་སྒྲ་ལ་ཆགས་པ་ཇི་བཞིན་གསུང་གི་བདུད་རྩི་དམ་པའི་ཆོས་གསུངས་པ་རྣམས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ལེགས་པར་ཉན་དགོས་པ་དེ་མཚོན་གྱི་རེད། ཚུལ་འདི་ཉིད་ལྟར་ན་ནི་སྔོན་གྱི་བྱུང་བ་བཞིན་མཚོན་པར་སྣང་བས་གདུལ་བྱ་ཐུན་མོང་བར་གོ་བདེ་བར་ཡང་སྣང་། ད་འདི་དཔེ་གོ་བདེ་བོ་འདུག་ད་གི་སྒང་ལ་ཡ་ཡིན་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་རི་དྭགས་ཕོ་མོ་གཉིས་དེ་གི་ང་ཚོ་སངས་རྒྱས་ཀྱི་གདུལ་བྱ་ཕོ་མོ་གཉིས་དེ་མཚོན་གྱི་རེད། སྐྱེ་བོ་ཕོ་མོ། ཡང་ན་གདུལ་བྱ་དབང་པོ། དེ་ནས་རྣོན་པོ་དང་རྟུལ་པོ་འདི་ཚོ་མཚོན་གྱི། ད་འདི་ཚོ་དཔེ་རི་དྭགས་དཔེ་གཟབ་གཟབ་བྱས་ནས་ཆོས་འཁོར་ལ་ཡ་དེ་འདྲའི་མིག་མི་འཛུམ་པ་བྱས་ནས་ཆོས་འཁོར་ལ་ཡ་ཨ་ནི་རྩེ་ལ་ཡ་དེ་འདྲའི་དཔེ་གཟབ་གཟབ་བྱས་ནས་དེ་འདྲའི་ཁོ་རི་དྭགས་དེ་དེ་འདྲའི་ཅིག་བྲིས་འདུག་དེ་འདྲའི་བྲིས་དགོས་ཡ། ད་ལྟ་འདི་ནང་འོ་དེ་ནས་སྣོད་ཀྱི་སྐྱོན་གསུམ་སྤངས་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ད་དཔེ་མིག་གི་མཇལ་སྟངས་ཡིན་ན་རེད། དེ་ནས་སོ་སོ་གི་རྣ་ཤེས་ཀྱི་གསུང་ཆོས་ཉན་སྟངས་ཡིན་ན་རེད། དེ་ཚོ་དཔེ་མི་སྲིད་གཟབ་གཟབ་བྱས་ནས་ཉན་དགོས་ཡ་དེ་འདྲ་ཅིག་མཚོན་གྱི་རེད། ཡང་འཁོར་ལོས་ཆོས་སྟོན་པ་པོ་སངས་རྒྱས་མཚོན་གྱི་རེད། རི་དྭགས་གཉིས་ཀྱིས་ཆོས་ཐམས་ཅད་འཚེ་བ་མེད་པ་དང་བདག་མེད་པའི་ཆོས་ཀྱི་མཚོན་ཚུལ་ནི། ད་དེ་མཚོན་ཚུལ་ད་གི་སྒང་ལ་ཅིག་གསུངས་སོང་བ་དེ། དེ་ནི་མཚོན་ཚུལ་དེ་གར་དེ་ལ་ཆོས་འཁོར་བསྐོར་བ་པོ་སྟོན་པ་བཅོམ་ལྡན་འདས་དེ་ཉིད་ནི་དམ་པའི་ཆོས་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་ལ་གནོད་འཚེ་སྤོང་ཞིང་བཟོད་པ་བསྟེན་པ་དང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རང་བཞིན་ཁོ་རང་ག་འདྲ་ཅིག་རེད་ཟེར་དུས་ཁོ་རང་གི་སྐུ་གསུང་ཐུགས་དེ་གསུམ་ཀ་གི་སྒོ་ནས་དེ་ནས་གཞན་སེམས་ཅན་ག་འདྲ་ཅིག་ལ་ཡིན་ན་གནོད་ཅིང་འཚེ་བ་སྤངས་པ་དང་དེ་ནས་བཟོད་པ་བསྟེན་ཐུབ་མཁན་ཅིག་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་ཀྱི་ཐབས་ཀྱི་མཆོག་དང་། འོ་དེ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཐབས་ཀྱི་མཆོག་བྱས། བདག་འཛིན་མ་རིག་པས་བཟུང་བ་ལྟར་གྱི་ཆོས་གང་ཡང་མེད་པར་རྟོགས་པའི་ཤེས་རབ་ཀྱི་མཆོག་གིས་ཆོས་རྣམས་བསྟན་ཏེ། བྱས་ཙང་ཐབས་ཀྱི་ཆ་ཤེས་རབ་ཀྱི་ཆ་ཤེས་རབ་ཀྱི་ཆ་བདག་འཛིན་གྱིས་བཟུང་བ་ནང་བཞིན་དུ་མེད་པར་རྟོགས་པའི་ཁོ་གིས་བཟུང་བ་ནང་བཞིན་དུ་མེད་པར་རྟོགས་པའི་བདག་མེད་རྟོགས་པའི་ཤེས་རབ་ཤེས་རབ་ཀྱི་ཆ་རེད། འོ་དེ་འདྲ་གི་ཐབས་ཤེས་ཀྱི་ཆ་གཉིས་ཀ་འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་ལ་བསྟན་ཡོད་རེད། བསྟན་ཏེ། སྐལ་བ་དང་ལྡན་པ་རྣམས་མངོན་མཐོ་དང་། མངོན་མཐོ་ཟེར་ན་ལྷ་དང་མིའི་གོ་འཕང་ཟེར། ངེས་ལེགས་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར། ངེས་ལེགས་ལ་འགོད་པར་མཛད་པ་པོ་ཡི་ཐབས་མཁས་ཐུགས་རྗེ་ཅན་ཞིག་ཡིན་པར་མཚོན་ལ། སངས་རྒྱས་བཅོམ་ལྡན་འདས་དེ་དེ་འདྲ་ཅིག་མཚོན་གྱི་རེད། བསྟན་བྱ་ཡི་ཆོས་ནི། སངས་རྒྱས་བཅོམ་ལྡན་འདས་མར་གདུལ་བྱ་ལ་བསྟན་པའི་ཆོས་དེ་ག་འདྲ་ཅིག་རེད། ཇི་ལྟར་བདག་ཅག་གི་སྟོན་པ་མཆོག་སྔར་སློབ་པ་ལམ་གྱི་གནས་སྐབས་སུ་རི་དྭགས་རི་རུ་སྐྱེ་བའི་ཚུལ་བསྟན་པ་དེ་ཉིད་སེམས་ཅན་གཞན་ལ་གནོད་འཚེ་མེད་ཅིང་བྱམས་བརྩེ་དང་ལྡན་པ་ཞིག་ཡོད་པ། སྟོན་པའི་འཁྲུངས་རབས་སུ་གསལ་བ་ལྟར་རམ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་སངས་མ་རྒྱས་པའི་གནས་སྐབས་ལ་ཡང་རི་དྭགས་དང་དེ་འདྲ་གི་སྐྱེ་བ་ལེན། དེ་འདྲ་གི་གནས་སྐབས་ལ་ཡིན་ན་ཡང་ཨ་ནི་སེམས་ཅན་ལ་འཚེ་བ་མེད་བསྡད་མཁན། འོ་དེ་འདྲ་གི་སྐུ་སྐྱེ་ཞིག་ཡ། འོ་དེ་འདྲ་ཡ་དེ་ནི་མཚོན་པ་དང་། ཨ་ནི། དེ་ཚོ་འཁྲུངས་རབས་ཀྱི་ནང་ལ་གསལ་གྱི་འདུག་ཨ། ཡང་ན་རྫོགས་ཆེན་མཁྱེན་བརྩེ་འོད་ཟེར་གྱི་གསུང་གཏམ་ཚོགས་ཀྱི་ནང་ལོགས་ལ། དེ་ནས་རི་དྭགས་ཀིར་ཤི་ས་ར་རམ། དེ་ནས་འཕྲེད་ཉལ། ད་དེ་འཕྲེད་ཉལ་ཟེར། རི་དྭགས་འཕྲེད་ཉལ་ཟེར་ཡ་ཅིག་ཡོད་ཡིན་ཟེར་ར། འོ་འཕྲེད་ཉལ་ནི་དཀོན་ལ། དེ་རི་དྭགས་དེ་ཧ་ཅང་གི་དཀོན་པོ་ཅིག་རེད། རི་དྭགས་དཀོན་པོ་ཅིག་རེད། བྱམས་པའི་སེམས་དང་ལྡན་པའི་རི་དྭགས་དེ་ཧ་ཅང་གི་བྱམས་སེམས་ཆེན་པོ། རི་དྭགས་དཀོན་པོ་ཅིག་དེ་ཡང་དཔེ་རི་དྭགས་དེ་བྱམས་སེམས་ཆེན་པོ་ཅིག་དེ་འདྲ་ཅིག་རེད། ཁོ་གཞན་གྱིས་བསད་ཕྱིར་དེད་ཀྱང་གྲུ་ལམ་གྱི་སྲོག་ཆགས་ཆུང་ངུ་རྣམས། ཨ་ནི་རྨས་པའི་བསད་ཀྱིས་དོགས་ནས་གནས་བསལ་བ་ཡིན་ཟེར། དེ་འདྲའི་རི་དྭགས་དཀོན་པོ་དེ་ཨ་ནི་དཔེ་ད་ལྟ་འདི་རི་དྭགས་ཀ་ར་འཕྲེད་ཉལ་ཟེར་ཡ་དེ། ཁོ་རང་མི་གཞན་དག་གིས་དེ་ནས་བསད་ཡ་འོ་དེ་འདྲ་གི་བལྟས་ཡོང་པ་ཡིན་ན་ཡང་དེའི་ལམ་ཁ་ལ་ཕར་འགྲོ་བའི་སྐབས་ལ་སེམས་ཅན་ཆ་ཆ་ཆུང་ཆུང་དེ་འདྲ་ཐུག་པ་ཡིན་ན་ཁོ་རང་གི་སྣ་གིས་དེ་འདྲ་ཕན་ཚུན་བསལ་ནས་ཁོ་ཚོ་ལ་ཡང་གནོད་པ་མ་བྱས་པ་བྱས་ནས་དེ་འདྲ་འགྲོ་མཁན་གྱི་སེམས་ཅན་དེ་འདྲ་གི་ཧ་ཅང་གི་འོ་བྱམས་བརྩེ་ཆེན་པོ་ཡིན་པ་ཅིག་གསུང་གི་ཡོད་རེད། འོ་འདི་ནི་བསལ་བ་ཡིན་ཟེར། དེར་བརྟེན་བྱང་ཆུབ་ཀྱི་སེམས་འཕེལ་བའི་རྟེན་འབྲེལ་དུ། གྲུབ་ཆེན་རྣམས་ཀྱིས་འདི་ཡི་པགས་པའི་དེ་ནི་སྟན་མཛད་ཅིང་རིན་ཐང་ཆེ། འོ་དེ་ད་ལྟ་རྗེ་བཙུན་མི་ལ་ད་ལྟ་ཡང་ད་ལྟ་ང་ཚོ་བྲིས་ཡོང་དུས་གང་ལ་ད་ཁོང་རང་དངོས་སུ་ཡོད་ཀྱི་བཞུགས་དུས་ད་དེ་འདྲ་ཡོད་པའི་ལོ་རྒྱུས་མི་འདུག་ཡིན་ན་ཡང་ཡང་ད་དེ་ཐང་ཀ་ད་དེ་འདྲ་བྲིས་བཞག་ཡོད། དེ་ཚོའི་ནང་ལོགས་ལ་འོག་ལ་ཡ་རི་དྭགས་ཅིག་གི་པགས་པ་ཅིག་བཏིང་བཞག་ཡ། ད་དེ་ནང་བཞིན་གྱི་གྲུབ་ཆེན་མང་པོའི་འོག་ལ་ཡ་རི་དྭགས་ཀྱི་པགས་པ་ཅིག་བཏིང་བཞག་ཡ་ཅིག་འདུག་འོ་དེ་འདི་རི་དྭགས་དེ་གི་པགས་པ་དེ་དེ་གི་ག་རེ་རེད་ཟེར་ཏེ་ཁོ་དོན་དག་ག་རེ་རེད་ཟེར་ན་དེ་འདྲའི་གི་ཉམས་ལེན་པ་དེ་ཁོ་བྱམས་པ་དང་བརྩེ་བ་དང་བྱང་ཆུབ་ཀྱི་སེམས་ཧ་ཅང་གི་ ཉམས་ལེན་ཤུགས་ཆེན་པོ་ཡོད་པ་དང་མཚོན་དོན་ལ་ཡང་ཁོ་མ་གཏོགས་དངོས་གནས་བྱས་ན་ད་རི་དྭགས་ཀྱི་སེམས་ཅན་གྱི་པགས་པ་ཅིག་འོག་ལ་བཏིང་ནས་བསྡད་བསྡད་པ་ཡིན་ན་ཁོ་འཚེ་བའི་རྣམ་པ་འདྲ་བོ་ཅིག་རེད་བ། ཡིན་ན་ཡང་དེ་ཡི་རི་དྭགས་དེ་ཧ་ཅང་གི་བྱམས་བརྩེ་ཆེན་པོ་ཅིག་ཡིན་སོང་ཙང་ཁྱོད་ཚོ་དེ་གི་ཉམས་ལེན་བྱེད་པ་པོ་གི་དེ་འདྲའི་གི་གྲུབ་ཆེན་དེ་འདྲའི་དེ་ཚོ་ཡང་འོ་དེ་འདྲའི་གི་བྱམས་བརྩེ་གི་ཉམས་ལེན་ཡོད་པ་དང་མཚོན་དོན་དུ་འོ་དེ་འདྲའི་འོག་ལ་ཡང་སེམས་ཅན་གྱི་གདན་ཅིག་ཡོད་པ་འདྲ་བོ་འོ་དེ་འདྲའི་བྲིས་ཡོད་རེད། འདིས་སྐྱུ་རུ་ཡི་སྒྲ་ཐོས་པའང་བྱང་ཆུབ་ཀྱི་སེམས་སྐྱེ་བའི་འབུད་གཏོང་ཞིག་ལ་འདི་བཟང་ངོ་། ད་དེ་ཧ་གོ་མ་སོང་ཞེས་གསུངས་པ་དང་། ཡང་རྗེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་ལྟ་ཟིན་དུ་ད་ལྟ་བའི་ཟིན་བྲིས་ཅིག་གི་ནང་ལོགས་ལ། འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེ་ཆེན་པོའི་མཚོན་བྱེད་ལ་གོང་གསལ་ལྟར་གྱི་བྱམས་བརྩེ་ཤིན་ཏུ་ཆེ་བའི་རི་དྭགས་སིལ་སྙན་ཟེར་བའི་ཨ་ནི། པགས་པའི་ནུ་མ་གཡོན་པར་བཀབ་པ་ཡིན་ཚུལ་གསལ་ན། འོ་དེ། ད་ལྟ་སྤྱན་རས་གཟིགས་ཕྱག་བཞི་པ་དེ་ང་ཚོ་ད་དོ་སྣང་བྱས་པ་ཡིན་ན་དེ་ད་ལྟ་དེ་རི་དྭགས་ཀྱི་པགས་པ་ཅིག་དེ་འདི་ནི་ད་ལྟ་ཕལ་ཆེར་འདི་གཡོན་ཕྱོགས་དེ་ཡིན་ས་ཡོད། འདི་ནང་ལ་གཡོན་པ་རེད་འདུག་ཐུགས་རྗེ་ཆེན་པོ་མཚོན་དུ་གོང་གསལ། ཨོ་དེ་ནི་གཡོན་ཕྱོགས་དེ་ད་ག་རང་རེད། འདི་ཕྱོགས་ནས་མར་འདི་འདྲ་བྱས་ནས་འདི་ཁ་ཐུག་དེ་ལ་རྐང་པ་དེ་རྐང་པ་གི་པགས་པ་དེ་གི་ཅིག་མདུད་པ་འདྲ་བརྒྱབ་ནས་འདི་ནུ་མ་གཡོན་པ་ཕྱོགས་དེ་མར་བཀབ་བཀབ་སེ་སེ་འགྲོ་བ་དེ་འདྲའི་རི་དྭགས་ཀྱི་པགས་པ་དེ་དེ་འདྲ་ཅིག་ཡོང་གི་འདུག་ཨོ་དེ་ཡང་ད་གཙོ་བོ་ག་རེ་རེད་ཟེར་དུས་གང་འཕགས་པ་སྤྱན་རས་གཟིགས་དང་དེ་ནི་སྙིང་རྗེ་གི་རང་གཟུགས་ཡིན་པ་དང་ཨོ་དེ་ནི་ཨོ་བྱམས་བརྩེ་གི་བདག་ཉིད་ཡིན་པ་ཨོ་དེ་འདྲ་ཅིག་མཚོན་དོན་དེ་རེད། ཨོ་ཁ་སང་སྔ་མོ་ང་ཚོས་དེ་ལས་སྐོར་ལ་དོན་དེ་ག་རེ་རེད་ཟེར། རི་དྭགས་པགས་པ་ཅིག་དེ་འདྲའི་ཁོ་སེམས་མགོ་དང་བཅས་པ་དང་ཚང་མ་ཅིག་དེ་འདྲའི་པགས་པ་ཅིག་དེ་འདྲའི་འདུག་དེ་ག་རེ་རེད་ཟེར། ད་ཇི་ལྟར་གི་བྱས་ནས་སེམས་ཅན་གྱི་པགས་པ་དངོས་གནས་དེ་འདྲའི་ཅིག་བྱས་པ་ཡིན་ན་ནི་ད་དེ་འོ་ད་དེ་འདི་ནང་ལ་དེ་མཚོན་དོན་དེ་ད་ག་རང་ཁོ་བྱམས་པ་དང་སྙིང་རྗེ་གི་མཚོན་དོན་དེ་རེད་ཟེར། མཁྲིག་སྙན་ཟེར་ཡག་གི་སེམས་ཅན་དེ། སིལ་སྙན་སོགས་མིང་གི་རྣམ་གྲངས། འོ་ད་སིལ་སྙན་ཟེར་ན་རི་དྭགས་སིལ་སྙན་ཟེར་ན་མཁྲིག་སྙན་ཟེར་ན་དེ་ཁོ་རང་གི་མིང་གི་རྣམ་གྲངས་རེད། ཕལ་ཆེར་ལེགས་སྦྱར་གྱི། དེ་ནི་ཏྲི་ཡ་ཀར་ཟ་ཏྲི་ཤ་སར་ཡིན་ན། འོ་དེ་ནི་ཟེར་བ་ཟུར་ཆག་པར་མངོན། ད་དེ་ཟུར་སྐད་ཟུར་ཆག་པ་ཅིག་དེ་འདྲའི། གང་ལྟར་རི་དྭགས་དེ་དག་བྱམས་སྙིང་རྗེ་ཤིན་ཏུ་ཆེ་བར་གྲགས་པ་ལྟར་དང་། དེ་བཞིན་རི་དྭགས་རྣམས་བདག་ཏུ་བཟུང་བ་མེད་པར་འཇིག་རྟེན་ན་གྲགས་པ་ལྟར་གཞན་ལ་གནོད་འཚེ་སྤངས་ཤིང་བྱམས་བརྩེ་བསྟེན་པ་དང་ཆོས་གང་ཡང་རང་དབང་གིས་བདག་ཏུ་གྲུབ་པ་མེད་པའི་སྟོང་པ་ཉིད་བསྟན་པ་བཅས་མཚོན་པར་སེམས། འོ་དེ་ད་རི་དྭགས་གཉིས་པོ་དེ་གི་དོན་དག་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་འོ་དེ་ཚོ་དང་ཤེས་རབ་ཀྱི་ཆ་བདག་མེད་པ་རྟོགས་པའི་ཤེས་རབ་འོ་དེ་ཚོ་མཚོན་གྱི་ཡོད་རེད་ད། དེ་ཧ་ལས་ཡག་པོ་འདུག་ད་དེ་འདྲ་ཡིན་དུས་གོང་ལ་ང་ཚོ་རི་དྭགས་ཆོས་འཁོར་དེ་ཡང་ལས་སླ་བོ་ཅིག་ཁོ་ཅིག་དེ་ཚོ་གཙང་མ་བཟོ་དགོས་ཡ་འདྲ་བོ་དང་ད་དེ་པར་ཅིག་ཡིན་པ་ཡིན་ན་དེ་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་འདི་འདྲའི་གི་གནད་འགག་འདི་འདྲའི་ཅིག་མཚོན་གྱི་ཡོད་དུས་གང་ལ་ད་སངས་རྒྱས་ཀྱི་ཆོས་ཚུལ་གྱི་གནད་འགག་ཚང་མ་དེ་དེ་རི་མོ་དེ་ཚོ་ནང་ལ་མཚོན་གྱི་འདུག་འོ་དེ་ཡིན་དུས་གང་ལ་དེ་ཅིག་འཁོར་ལོ་གི་ཡང་ང་ཚོ་པར་རིས་པར་རིས་དེ་འདིའི་ཆོས་འཁོར་དང་དེ་འདྲའི་གི་རི་མོ་བཟོ་ནས་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་བཀྲ་ཤིས་བདེ་ལེགས་འདྲ་བོ་དང་ཅིག་དེ་འདྲའི་འཚམས་འདྲི་གི་ཡི་གེ་འདྲ་བོ་དེ་འདྲའི་གི་མཚོན་དོན་ལ་དེ་འདྲའི་སྤྲད་གི་འདུག་དེ་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་པའི་ཚར། འོ་འདི་འདྲའི་གི་འཁོར་ལོ་རི་དྭགས་ཆོས་འཁོར་གི་རི་མོ་དེ་ཚོ་བྲིས་ནས་དེ་ནས་དེ་འདྲའི་ཕར་ཚུར་སྤྲད། དེ་ནས་དེ་གང་བྱུང་མང་བྱུང་གད་སྙིགས་ནང་དུ་ཚང་མ་ལ་དེ་འདྲའི་གཡུག་འོ་ད་དེ་འདྲ་བྱས་པ་ཡིན་ན་སོ་སོ་གི་དཔེ་ལས་ངན་པ་བསགས་གི་རེད་བ། འོ་དེ་ད་འདི་མཚོན་དོན་དེ་ཚོ་ཧ་གོ་བ་ཡིན་ན་ད་དེ་ཚོ་ལ་རང་བཞིན་གི་ཁོ་སོ་སོ་གི་ཐང་ཅིག་བརྩི་གི་རེད་བ། ད་དེ་འདྲ་ཅིག་མ་གོ་ན་ད་ག་ཚོད་རི་མོ་ཅིག་རེད་བསམ་པ་འདྲ་བོ་ཅིག་མ་གཏོགས། ད་ཅིག་མཛེས་ཆོས་འདྲ་བོ་ཅིག་དེ་འདྲ་ཅིག་རེད་བསམ་པ་འདྲ་བོ་འོ་དེ་འདྲ་ཅིག་མ་གཏོགས་གོ་གི་མ་རེད་བ། འོ་འདི་རེད། ད། ཡང་འཁོར་ལོའི་སྟོན་པ་སངས་རྒྱས་དང་ཡང་དེ་འཁོར་ལོ་དེ་ག་རེ་ཟེར་ན་སྟོན་པ་སངས་རྒྱས་མཚོན་གི་རེད། རི་དྭགས་བཟུང་དེས་གཞན་མུ་སྟེགས་ཅན་མཚོན་པ་ལྟར་ན་ད་གི་ཡུལ་གི་གང་ལ་མུ་སྟེགས་པ་མཚོན་གི་རེད་ཟེར། ད་དེ་གི་མདོ་ལས། ཁྱུ་མཆོག་དེ་ནས་རླབས་པོ་ཆེ་ཡི་གནས་སུ་དམ་བཅའ་ཞིང་། འཁོར་གྱི་ནང་དུ་སེང་གེའི་སྒྲ་སྒྲོགས་པ་ཞེས་གསུངས་པ་ལྟར། ད་དེ། འོ་ད་དེ་འོག་ཏུ་ལ་ཡོང་གི་རེད། དེ་བཞིན་དུ་འཇམ་དཔལ་མཚན་བརྗོད་ལས་ཀྱང་། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངན་འཇོམས་བྱེད། ཞེས་གསུངས་པ་ལྟར་མི་ཡི་སེང་གེ། མི་ཡི་སེང་གེ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མི་ཡི་སེང་གེ་ཟེར་ནས་ཁོ་ལ་ཡང་མཚན་དུ་གསོལ་གི་ཡོད་རེད། མི་ཡི་སེང་གེ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་གསུང་གོ། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་ཞིང་བདག་མེད་པའི་ཆོས་སྒྲ་སེང་གེ་ཡི་ངར་སྐད་ཇི་བཞིན་བསྒྲགས་པ་ན། དཔེར་ན་སེང་གེ་ཟེར་བ་དེ་གི་རི་དྭགས་ཀྱི་ཁྱུ་ཚོགས་ཀྱི་ནང་ལོགས་ལ་སེང་གེ་གི་ངར་སྐད་སྒྲོག་འོང་དུས་གང་ལ་རི་དྭགས་གཞན་དག་དེ་ཚོ་ཁྱོན་ནས་དཔེ་ཁོ་ཚོ་རང་བཞིན་གྱི་བག་འཁུམས་འགྲོ་ཡ་ཅིག་འོ་དེ་ནས་ཆགས་ཡོད་རེད་བ། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བདག་མེད་པའི་གི་དེ་ནས་ཆོས་སྐད་དེ་དཔེ་དེ་ནི་འཁོར་ཚོགས་ག་འདྲ་ཅིག་གི་ནང་ལོགས་ལ་ཡིན་ན་ཡང་ཁོ་གི་སྤོབས་པ་དང་ལྡན་པའི་སྒྲ་ཆགས་ཡོད། སྒྲ་ཐུབ་ཀྱི་ཡོད་རེད། འོ་དེ། འོ་ད་དེ། བསྒྲགས་པ་དང་ཆོས་ཀྱི་རྗེས་འབྲང་དང་དད་པའི་རྗེས་འབྲང་། ད་རི་དྭགས་ཕོ་མོ་གཉིས་དེ་ཆོས་ཀྱི་རྗེས་འབྲང་དང་དད་པའི་རྗེས་འབྲང་གི་ཕྱི་རོལ་མུ་སྟེགས་པ་ལྟ་བ་ངན་པའི་རི་སུལ་ལ་གནས་པའི་རི་དྭགས་ཕོ་མོ་ཡི་ཚོགས་ཐམས་ཅད་འཇིགས་ཤིང་སྐྲག་པར་མཛད་པ་དེ་ཟིལ་གྱིས་གནོན་པ་དང་། དེ་ཡང་མདོ་ལས། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆུ་ལས་བསྒྲལ་བྱས་ཏེ། ཡང་དག་ལྟ་ལ་འགོད་གྱུར་པའི། བདག་འཁོར་རྟག་ཏུ་གུས་གྱུར་ཅིག། ཅེས་གསུངས་པ་ལྟར་སྟོན་པ་མཆོག་གིས་ཕྱི་རོལ་མུ་སྟེགས་པ་ལྟ་བ་ངན་ལྟ་ངན་ཅན་གཞན་སྡེ་དེ་དག་ནི་གང་འཛིན་པ་པོའི་འཁོར་གྱི་རྒྱ་མཚོར་རང་དབང་མེད་པར་ཁྱེར་བའི་ལྟ་ངན་གྱི་ཆུ་བོ་ལས་བསྒྲལ་ཏེ། ལྟ་བ་ངན་པ་དེ་ཆུ་བོ་དཔེ་སྡུག་ཅག་ལ་སྦྱར་ནས། འོ་ཁོ་ལྟ་བ་ངན་པ་དེ་རང་རྒྱུད་ལ་ཡོད་སོང་ན་ད་དེ་གི་ཐོག་ནས་སྡུག་བསྔལ་གྱི་གནས་ལ་སྦྱར་འགྲོ་གི་རེད་བ། འོ་དེ་ང་ཚོ་ཆུ་ནང་ལ་ཁུར་འགྲོ་བ་ཡོད་ན་སོ་སོ་སྡུག་བསྔལ་མྱོང་གི་རེད་བ། འོ་དེ་འདྲ་གི་ཆུ་བོ་སྡུག་ཅག་ལྟ་བ་ངན་པ་དེ་ལས་བསྒྲལ་ཏེ། ཡང་དག་པའི་ལྟ་བ་ལ་བཀོད་ནས་སྟོན་པ་རང་གི་འཁོར་དུ་གུས་ཤིང་དད་པའི་སྒོ་ནས་དེ་ནས་གནས་པར་ཐུགས་སྨོན་མཛད་པ་དེ་བཞིན་མཚོན་པར་གོ་དགོས་པར་སྣང་། འོ་ད་དེ་ནི་ལྟ་བ་ངན་པ་དང་དེ་འདྲའི་ག་འདྲ་ཡིན་པ་ཡིན་ན་དེ་ཚོ་གི་ལོག་རྟོག་ངན་པ་དང་བསམ་བློ་ངན་པ་དང་འོ་ད་དེ་འདྲའི་གི་ལྟ་བ་ངན་པ་དེ་ཚོ་སེལ་བའི་ཐོག་ནས་དེ་དག་གི་རྒྱུད་ལ་ལྟ་བ་བཟང་པོ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བདག་མེད་པའི་ལྟ་བ་དེ་འདྲའི་འོ་དེ་ནི་སྐྱེ་བར་ཤོག་བསམ་པའི་དེ་ནི་ཐུགས་སྨོན་མཛད་པ་ནང་བཞིན་གྱི་མཚོན་དོན་ལ་རི་དྭགས་ཕོ་མོ་གཉིས་དེ་འོ་དེ་འདྲའི། འོ་དེ་ནི་བྲིས་པ་རེད། ད་དེ་གནད་འགག་ཆེན་པོ་རེད་དོ། ཡང་རི་དྭགས་གཉིས་ཀྱི་ལག་པ་ཡ་རེ་བཏགས་པ་རེ་བཟོས་པའི་ལུགས་ལྟར་ན་ནི་གོང་གསལ་འཕྲུལ་ནོར་གསུང་དེབ་དེར་ཆོས་ཀྱི་འཁོར་ལོ་ལ་རི་དྭགས་གཉིས་ཀྱིས་བསྐོར་བའི་དེ་ནི་འཁོར་བ་ཞེས་པ་ལྟར་ན་གདུལ་བྱ་རྣམས་ཀྱིས་སྟོན་པ་སངས་རྒྱས་ལ་ཆོས་འཁོར་བསྐོར་བར་བསྐུལ་བ་མཚོན་པར་གོ་དགོས་པ་ཡིན་ནམ་སྙམ་མོ། འོ་དེ་ནི་རི་དྭགས་གཉིས་ཀྱིས་དེ་འདྲས་བྱས་ནས་འཁོར་ལོ་བསྐོར་གི་ཡོད་པ་ད་གི་ཡུལ་གྱི་རྒྱུག་པ་འདྲ་བོ་གཉིས་དེ་གི་གཡས་གཡོན་བྱས་ནས་གཅིག་ཏུ་མཐོ་གཅིག་ཏུ་དམའ་བྱས་ནས་དེ་འདྲས་བསྐོར་གི་ཡོད་པ་འོ་དེ་ནི་མཚོན་པ་ཡིན་ན། དེ་གཅིག་དེ་འདྲས་ཀྱི་ཚུལ་དུ་བྲིས་གི་ཡོད་པ་ཡིན་ན་དེ་གི་མཚོན་དོན་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡ་གདུལ་བྱ་དེ་ཚོ་ཆོས་གསུང་རོགས་གྱིས་ཆོས་འཁོར་བསྐོར་རོགས་གྱིས་ཟེར་ན་ཡ་འོ་ཞུ་བ་ཕུལ་བ་དང་གཅིག་པ་རེད། བྲིས་པ་འདུག་ཨ་ལེ་ལ། ཡང་རི་དྭགས་གཉིས་ཀྱི་ལག་པ་ཡ་རེ། ད་དེ་འགྲིག་སོང་། དེ་ཚུགས་ཆོས་འཁོར། ཁྱད་པར་དུ་ཆོས་འཁོར་རང་གི་ཆ་ལག་དང་བྱེད་ལས་བཅས་ཀྱི་མཚོན་དོན་ལ་བཤད་ཚུལ་འདྲ་མིན་ཡོད་པར་གསུངས་པ་དེ་དག་ཇི་ལྟར་ཡིན་སྙམ་ན། འདི་ལ་མཚོན་བྱེད་དཔེ་ཡི་ཆོས་འཁོར་དང་མཚོན་བྱ་དོན་གྱི་ཆོས་འཁོར་གཉིས་ཡོད་པ་ལས། ད་ཆོས་འཁོར་དེ་ལ་ཡང་སྤྱིར་བཏང་གི་ཆོས་འདྲ་མི་འདྲ་མང་པོ་བཤད་སྟངས་མང་པོ་འདུག་ཡིན་ན་ཡང་མཚོན་བྱ་དེ་ནི་དོན་གྱི་ཆོས་འཁོར་གཅིག་དང་མཚོན་བྱེད་དཔེ་ཡི་ཆོས་འཁོར་གཅིག་གཉིས་ཡོང་གི་ཡོད་རེད། གཉིས་ཡོད་པ་ལས་དང་པོ་ནི། འཁོར་ལོ་བསྒྱུར་བའི་རྒྱལ་པོ་ཡིས་འཁོར་ལོ་རིན་པོ་ཆེ་མཚོན་བྱེད་དུ་བཞེངས་པའི་གོང་གསལ་ལྟར་གྱི་འཁོར་ལོ་དེ་ཡིན། ད་འཁོར་ལོ་བསྒྱུར་བའི་རྒྱལ་པོ་ཟེར་བ་དེ་གི་འཁོར་ལོ་མཚོན་བྱེད་ལ། གཉིས་པ་ལ་ལུང་སྡེ་སྣོད་དེ་ནས་རིན་པོ་ཆེ་རྣམ་པ་གསུམ་གྱིས་བསྡུས་པའི་ལུང་གི་ཆོས་འཁོར་དང་། ད་མཚོན་བྱ་དོན་གྱི་ཆོས་འཁོར་དེ་ལ་ག་ཚོད་ཡོད་རེད་ཟེར་ན། དེ་ལ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཡོད་རེད། མཚོན་བྱེད་དཔེའི་ཆོས་འཁོར་དེ་ལ་ད་འཁོར་ལོ་བསྒྱུར་བའི་རྒྱལ་པོ་གི་འཁོར་ལོ་དེ་འོ་དེ་རེད། དེ་གི་མཚོན་བྱ་གི་དོན་གྱི་ཆོས་འཁོར་དེ་ལ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཡོད་རེད། ད་འདི་ལུང་སྡེ་སྣོད་གསུམ། དོན་དག་ག་རེ་ཟེར། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། དེ་གསུམ་དེ་ལ་སྡེ་སྣོད་གསུམ་ཟེར་བ་རེད། སྡེ་སྣོད་གསུམ་ཡོང་དགོས་དེ་ག་རེ་ཟེར་ན། ཁོ་གི་བརྗོད་བྱ་བསླབ་པ་གསུམ་ལ་ལྟོས་ནས་སྡེ་སྣོད་གསུམ་དེ་ཡོང་དགོས་རེད། བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་གསུམ་པོ་དེ་བརྗོད་བྱ་གཙོ་བོ་བྱས་ནས་གི་སྡེ་སྣོད་གསུམ་དེ་ལ་དེ་ནི་ག་རེ་ཟེར། ད་གི་ལུང་སྡེ་སྣོད་གསུམ་ཟེར་ཡ་དེ་དེ་རེད། ད་བསླབ་པ་རིན་པོ་ཆེ་གསུམ་ཟེར་ཡ་དེ་ད་གི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་པོ། འོ་དེ་གསུམ་གྱིས་བསྡུས་པའི་རྟོགས་པའི་ཆོས་འཁོར་འོ་དེ་རེད། ལུང་རྟོགས་ཀྱི་ཆོས་འཁོར་གཉིས་ཟེར་ཡ་དེ་དེ་རེད། བསླབ་པ་གསུམ་བརྗོད་བྱ་བྱས་པའི་རྗོད་བྱེད་ཀྱི་སྡེ་སྣོད་གསུམ་དེ་དང་བསླབ་པ་གསུམ་པོ་དེ་རྟོགས་པའི་ཆོས་འཁོར་རེད། དེ་བརྗོད་བྱ་བྱས་པའི་ལུང་གི་ཆོས་འཁོར་དེ་འོ་དེ་ནི་ག་རེ་ཟེར། མཚོན་བྱ་དོན་གྱི་ཆོས་འཁོར་གཉིས་པོ་དེ་དེ་རེད། གཉིས་ཡོད་དེ། དེ་དག་ཇི་ལྟར་མཚོན་ཚུལ་ལ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་བཞེད་སྲོལ་མི་འདྲ་བ་གཉིས་ཡོད་ལ། གཉིས་ཡོད་པ་ལས། ད་ང་ཚོ་གྲུབ་མཐའ་དེ་ལ། ནང་པའི་གྲུབ་མཐའ་དེ་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་གཉིས་ཡོང་གི་ཡོད་རེད་བ། འོ་དེ་ཚོ་རང་རང་སོ་སོ་གི་ཡང་དེ་ལ་ཡང་དེ་ནི་ཆོས་འཁོར་མཚོན་བྱ་དོན་གྱི་ཆོས་འཁོར་ལ་བཞག་ཚུལ་མི་འདྲ་བ་ཡོང་གི་ཡོད་རེད། ཐེག་པ་ཆེན་པོ་ཡི་གྲུབ་མཐའི་ལུགས་ལྟར་ན། ད་ཐེག་པ་ཆེན་པོ་ཟེར་སེམས་ཙམ་པ་དང་དབུ་མ་པ་གཉིས་པོ་དེ་ཐེག་པ་ཆེན་པོ་ཡི་གྲུབ་མཐའ་སྨྲ་བ་ཟེར། ཁོ་ལ་ཡང་ཐེག་པ་ཆེན་པོ་ཡི་གྲུབ་མཐའ་སྨྲ་བ་ཟེར་ནས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ། ཁོ་གྲུབ་མཐའ་ཐེག་ཆེན། གྲུབ་མཐའི་ཐེག་ཆེན་ཐེག་དམན་གྱི་ཁྱད་པར་དེ་ག་རེ་ཟེར་ན། ཤེས་རབ་ཀྱི་ཆ་ནས་གཙོ་བོ་བཞག་ཡོད་རེད། ཤེས་རབ་དེ་ཡང་ག་རེ་རེད། བདག་མེད་པ་ཙམ་མ་ཡིན་པའི། གང་ཟག་གི་བདག་མེད་ཙམ་མ་ཡིན་པའི། ཨ་ནི་ཆོས་ཀྱི་བདག་མེད་ཟེར་ཡ་ཅིག་འོ་དེ་ནི་འོ་དེ་འདྲ་ཞིག་གི་རྣམ་གཞག་ཅིག་ཕྱེ་བའི་ཆ་ནས། དེ་འདྲ་ཅིག་བཞེད་པའི་ཆ་ནས་ཁོ་ག་རེ་རེད་ཟེར་དུས་སྒང་ལ། དེ་ནི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར། གང་ཟག་གི་བདག་མེད་ཙམ་མ་གཏོགས་དེ་ལས་ཆོས་ཀྱི་བདག་མེད་ཟེར་ཡ་དེ་དམིགས་བསལ་ཁས་མི་ལེན་པའི་ཆ་ནས། ད་དེ་འདྲའི་ཁས་མི་ལེན་པའི་གྲུབ་མཐའ་སྨྲ་བ་ཡིན་པའི་ཆ་ནས་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་ནས། འོ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད། ང་ཚོ་ལམ་ཞུགས་ཀྱི་ཐེག་ཆེན་ཐེག་དམན་ཟེར་ཡ་དེ་གཙོ་བོ་དེ་ཐབས་ཀྱི་ཆ་ནས། ཁོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཡོད་མེད་ཀྱི་ཆ་ནས་ཐེག་ཆེན་ཐེག་དམན་ཆགས་སོང་བ་རེད། འོ་དེ་ཐབས་ཀྱི་ཆ་ནས། ད་འདིའི་ནང་ལ་ཡང་འདི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ལྟར་ན་ནི་སྟོན་པ་བཅོམ་ལྡན་འདས་ཀྱི་གདུལ་བྱའི་རྒྱུད་ཀྱི་མི་མཐུན་ཕྱོགས། མི་མཐུན་ཕྱོགས་དེ་ང་ཚོ་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་རྩ་ཉོན་ཉེ་ཉོན་ཉོན་སྒྲིབ་ཤེས་སྒྲིབ་ལ་སོགས་པ་དེ་ཚོ་ཚང་མ་དེ་མི་མཐུན་ཕྱོགས། མི་མཐུན་ཕྱོགས་ནི་གཅོད་ཕྱིར་དུ་གསུངས་པའི་བཀའ་དང་། མི་མཐུན་ཕྱོགས་གཅོད་པ་དེ་མི་མཐུན་ཕྱོགས་མེད་པ་བཟོ་བྱེད་ཀྱི་ཐབས་ལམ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད། ལམ་ཞུགས་ཀྱི་མངོན་པར་རྟོགས་པས་བསྡུས་པའི་བསླབ་གསུམ་གྱི་ཡོན་ཏན་རྣམས་ལ་ཆོས་འཁོར་ཞེས་བརྗོད། ལམ་ཞུགས་ཟེར་དུས་གང་ལ་ཡང་། ལམ་ཞུགས་དེ་ལ་ཡང་ད་ལམ་ཞུགས་དེ་ལ་ཡང་ཉན་ཐོས་ཀྱི་ལམ་ཞུགས། རང་རྒྱལ་གྱི་ལམ་ཞུགས། བྱང་སེམས་ཀྱི་ལམ་ཞུགས། འོ་དེ། དེ་རེ་རེ་ལ་ཡང་ལྔ་ལྔ་ལྔ། ལྔ་གསུམ་15། ལམ་ལྔ་གསུམ་15། ལམ་ལྔ་གསུམ་15ལ་གནས་པའི་གང་ཟག་དེ་དག་གི་རྒྱུད་ཀྱི་བསླབ་པ་གསུམ་གྱི་ཉམས་ལེན་ལ་སོགས་པ་དེ་ཚོ་ཚང་མ་དེ་ག་རེ་ཟེར་ན་རྟོགས་པའི་ཆོས་འཁོར་ཆགས་བསྡད་ཡོད་རེད། བསླབ་པ་གསུམ་གྱི་ཡོན་ཏན་རྣམས་ལ་ཆོས་འཁོར་ཞེས་བརྗོད། དེའི་རྒྱུ་མཚན་དེ་ག་རེ་ཟེར་ན་དེ་དག་འཁོར་ལོས་སྒྱུར་བའི་རྒྱལ་པོ་ཡི་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་ཡིན་པའི་ཆ་ནས་རེད། ད་ལྟ་བསླབ་པ་གསུམ་བརྗོད་བྱ་བྱས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྡེ་སྣོད་གསུམ་ལ་སོགས་པ་དང་། ཨ་ནི་ལམ་ཞུགས་ཀྱི་རྟོགས་པས་བསྡུས་པའི་ཡོན་ཏན་དེ་ཚོ་ཚང་མ་དང་ཆོས་འཁོར་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དེ་ནི་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་ཕྱིར་ན་ཆོས་འཁོར་ཟེར་དགོས་རེད། རྟོགས་པའི་བསྟན་པ་དང་རྟོགས་པའི་ཆོས་འཁོར་ལ་ཁྱད་པར་ཡོད་རེད། ལུང་གི་བསྟན་པ་དང་ལུང་གི་ཆོས་འཁོར་ལ་ཁྱད་པར་ཡོད་རེད། འོ་དེ། རྟོགས་པའི་བསྟན་པ་ལ་ལམ་ཞུགས་ཀྱི་མཁྱེན་པ་ཡིན་དགོས་ཀྱི་ཡོད་རེད། རྟོགས་པའི་ཆོས་འཁོར་ལ། རྟོགས་པའི་ཆོས་འཁོར་ལ་ལམ་ཞུགས་ཀྱི་མཁྱེན་པ་ཡིན་དགོས་ཀྱི་རེད། རྟོགས་པའི་བསྟན་པ་ལ་ལམ་ཞུགས་ཀྱི་མཁྱེན་པ་ཡིན་དགོས་མ་རེད། དཔེར་ན་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོ་རྟོགས་པའི་བསྟན་པ་རེད། ཡིན་ན་རྟོགས་པའི་ཆོས་འཁོར་མ་རེད། ད་ག་ནང་བཞིན་གྱི་ལུང་གི་ཆོས་འཁོར་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་རང་ཡིན་དགོས་རེད། ང་ཚོ་བསྟན་བཅོས་དེ་ཚོ་ག་རེ་རེད་ཟེར་དུས་གང་ལུང་གི་བསྟན་པ་ཡིན་ཀྱང་ལུང་གི་ཆོས་འཁོར་མ་ཡིན་ཟེར་བ་ཡང་དེ་འདྲ་གི་ཁྱད་པར་ཡོད་རེད། ཨང་ཡ། ཡ་ད་དེ་ནས། ཨ་ནི་ཆོས་མཚུངས་ཚུལ་ག་རེ་རེད་ཟེར། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཚུལ་ག་རེ་རེད་ལབ་པ་ཡིན་ན། ཆོས་མཚུངས་ཚུལ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཡི་འཁོར་ལོ་དེ་ཡུལ་གཞན་ནས་གཞན་དུ་རིམ་བཞིན་འཁོར་ཞིང་འགྲོ་བ་དང་། ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་འཁོར་ལོ་དེ་དེ་ནས་འཁོར་ནས་ཡུལ་གཅིག་ནས་གཅིག་ཏུ་ཕར་དེ་ནས་བརྒྱུད་ནས་འགྲོ་གི་རེད་བ། དཔེར་ན་ང་ཚོ་འཕྲུལ་ཆས་དེ་ནས་རླངས་འཁོར་འགྲོ་བ་དེ་འདྲ་ཡིན་ན་ཁོ་འཁོར་ལོ་འཁོར་ནས་ཨ་ནི་ཁོ་ཐག་རིང་པོ་ལ་འགྲོ་ཐུབ་ཀྱི་རེད་བ། འོ་དེ་ཡུལ་གཞན་ནས་གཞན་དུ་འགྲོ་བ། འོ་དེ། དེ་ནས་རྩིབས་བརྒྱད་ཀྱིས་རང་གི་མི་མཐུན་ཕྱོགས་རྣམས་གཅོད་དེ་རྒྱལ་བར་བྱེད་པ་དེ་ནང་བཞིན་ཟེར། ད་དེ་འཁོར་ལོ་ད་གི་འཁོར་ལོ་གི་ཁོ་འཁོར་ལོ་དེ་ཁོ་རང་བཞིན་གྱི་དེ་ནས་འཁོར་ནས་འགྲོ་དེ་ག་ལ་ཡུལ་གཅིག་ནས་གཅིག་གཞན་དང་གཞན་དག་ལ་ཡང་ཕར་འགྲོ་ཐུབ་ཀྱི་རེད། ཁོ་གི་རྩིབས་རལ་གྲི་དེ་ཚོ་གི་ག་རེ་རེད་ཟེར་ཏེ་མི་མཐུན་ཕྱོགས་དེ་ཚོ་གཅོད་ཐུབ་ཀྱི་རེད། དེ་ནང་བཞིན་གདུལ་བྱ་རྣམས་ཀྱིས་ལུང་གི་ཆོས་འཁོར་ལ་ཐོས་བསམ་བྱེད་པ་ལ་བརྟེན་ནས། རྟོགས་པའི་ཆོས་འཁོར་ཐར་ལམ་བསྒོམ་པ་ལ་འཇུག་ཅིང་། ཐར་ལམ་ལྔ་རིམ་གྱིས་རྒྱུད་ལ་སྐྱེས་པ་ན། ཡང་དག་པའི་ལྟ་བ་ལ་སོགས་པའི་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་རྣམས་ཀྱིས་རང་རང་གི་མི་མཐུན་ཕྱོགས་འདོད་ཆགས་ལ་སོགས་པ་ལས་རྒྱལ་བར་བྱེད་པ་དང་མཚུངས་པར་བྱེད་པ་ཡིན་ཏེ། དེ་རེད། ད་སོ་སོ་ལུང་གི་ཆོས་འཁོར་དུ་སོ་སོ་གི་དེ་ལ་ཐོས་བསམ་བྱེད། ཐོས་བསམ་སྒོམ་གསུམ་བྱེད། རིམ་པས་བྱས་ནས་རང་རང་སོ་སོ་གི་རྒྱུད་ལ་རྟོགས་པ་སྐྱེ། ཨ་ནི་ལམ་རང་རྒྱུད་ལ་སྐྱེ། ལམ་སྐྱེས་ནས་ཨ་ནི་འཕགས་པའི་ལམ་རྒྱུད་ལ་སྐྱེ། འཕགས་པའི་ལམ་རྒྱུད་ལ་སྐྱེ་འོང་ནས་མཐོང་སྤང་དང་སྒོམ་སྤང་རིམ་པས་རིམ་པས་རིམ་པས་བྱས་ནས་སྤང་གི་ཡོད་རེད་བ། འོ་དེ་འདྲ་ཅིག་གི་ཆ་ནས་འཁོར་ལོ་དང་ཆོས་མཚུངས་དེ་དེ་རེད། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས་གཞི་བསྡུ་བར་ནང་ལོགས་ལ། བཅོམ་ལྡན་འདས་ཀྱིས་ཀུན་ཤེས་ཀོའུ་དྷི་ནའི་རྒྱུད་ལ་ཀུན་ཤེས་པའི་ཆོས་ཉིད་དང་མཐུན་པར་བསྐོར་ལ། དེ་ཡང་གཞན་ལ་མཐུན་པར་བསྐོར་བར་འགྱུར་བ་དང་། དེ་དག་ཀྱང་གཞན་ལ་མཐུན་པར་བསྐོར་བར་འགྱུར་ཏེ། དེ་བས་ན་གཅིག་ནས་གཅིག་ཏུ་བརྒྱུད་དེ་མཐུན་པར་བསྐོར་བའི་དོན་གྱིས་འཁོར་ལོ་ཞེས་བྱའོ། ད་གཞི་བསྡུ་བ་ནང་ལ་དེ་འདྲ་འདུག་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་དང་པོ་མིའི་དབང་དུ་བྱས་ནས་ཆོས་འཁོར་བསྐོར་ས་དེ་སུ་རེད་ཟེར་ཏེ་ཀུན་ཤེས་ཀོའུ་དྷི་ནི་ལ་སོགས་པའི་ཨ་ནི་འཁོར་ལྔ་སྡེ་དེ་རེད། ད་འཁོར་ལྔ་སྡེ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་རྣམ་གྲངས་ཆ་12དེ་འོ་དེ་ནས་བྱས་ནས་མར་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་གྱི་ཁོ་རང་ཚོ་དེ་ཐོས་བསམ་སྒོམ་གསུམ་གྱིས་ཁོ་ཚོ་རྒྱུད་ལ་རྟོགས་པ་སྐྱེས། རྟོགས་པ་སྐྱེས་པའི་ཐོག་ནས་ཡང་ཁོ་ཚོ་གི་ཡང་ཁོ་རང་ཚོ་གི་གདུལ་བྱ་གཞན་དང་གཞན་དག་ལ་ཡང་དེ་དང་མཐུན་པ་བྱས་ནས་ཆོས་གསུངས། ཡང་དེ་ཚོ་གི་ཡང་ཁོ་རང་ཚོ་གི་དེ་ནས་ཉམས་ལེན་བྱས། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་ཡང་རང་རྒྱུད་ལ་རྟོགས་པ་སྐྱེ་ཡ། ཡང་གཞན་དང་གཞན་དག་ལ་དེ་ནས་ཕར་བསྐོར། འོ་དེ་ནས་ཀྱི་ཆ་ནས་ཡུལ་གཞན་དང་གཞན་ཟེར་ཡ་དེ་ང་ཚོ་གདུལ་བྱ་གཅིག་ནས་གཅིག་གཅིག་ནས་གཅིག་ནས་མར་བརྒྱུད་ནས། འོ་དེ་འདྲ་བྱས་ནས་གསུངས་པ་དེ། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནས་སྔ་མ་ཨ་ནི་རྒྱ་གར་གྱི་མཁས་པ་ཚོ་ལ་མར་དངོས་སུ་གསུངས། དེ་ནས་མར་རིམ་པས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 ་མར་བརྒྱུད་ནས་དེ་ནས་ང་ཚོ་བོད་ཀྱི་མཁས་པ་དེ་ཚོ་ལ་བརྒྱུད། དེ་ནས་མར་བྱས་ནས་ང་རང་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་བར་དུ་མར་དེ་འདྲ་བྱས་ཆོས་འཁོར་ཆོས་འཁོར་གྱི་བྱིན་རླབས་རྒྱུན་མ་ཆད་པ་བྱས་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས། ང་ཚོ་ལ་ཡང་མ་དེ་ནི་བྱིན་རླབས་དེ་རག་གི་འདུག་འོ་ད་དེ་ཆོས་འཁོར་གཅིག་ནས་གཅིག་ཏུ་བརྒྱུད་པ་ཟེར་དེ་འདྲ་ཞིག་གི་དེ་འདྲ་གི་ཆ་ནས་ཀྱང་ཡང་ཆོས་འཁོར་ཟེར་དེ། འོ་དེ་གོ་རྒྱུ་གོ་བ་ལེན་སྟངས་དེ་འདྲ་ཡང་འདུག་ཡང་དག་པའི་ལྟ་བ་ལ་སོགས་པ་འདི་དག་ཆོས་ཀྱི་རང་བཞིན་ཡིན་པས་ན་ཆོས་ཀྱི་འཁོར་ལོའོ། འོ་ད་ཡང་དག་པའི་ལྟ་བ་རྟོགས་པ་དང་ཕར་ལ་ཡན་ལག་ནང་ནས་དེ་ཚོ་ཁ་སང་ཡུལ་གྱི་འགོ་ལ་འགྲོ་སོང་ཞེས་གསུངས་པ་ལྟར་རོ། དེ་ཡང་ལོངས་སྐུའི་ཆོས་འཁོར་ལ། ད་ལོངས་སྐུའི་ཆོས་འཁོར་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ད་ང་ཚོ་ནམ་རྒྱུན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་གསུངས་ཟེར་དུས་གང་བཀའ་དང་པོ་དེ་བདེན་བཞིའི་ཆོས་འཁོར་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་མདོ་དེ་རེད། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་དེ་ནས་ད་ལྟ་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་ལེའུ་ད་འཁོར་ལོ་དེ་རེད། མདོ་སྡེ་དགོངས་འགྲེལ་ཟེར། འོ་དེ་ནས་ཆོས་འཁོར་དེ་ནས་གསུམ་ཡོད་པར་འདོད་པ་ལས། དང་པོ་ནི་ལྔ་སྡེ་ལ་ཐོག་མར་གསུངས་པའི་བདེན་བཞི་སྟོན་པའི་མདོ་དེ་དང་། གཉིས་པ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དང་། གསུམ་པ་ནི་མདོ་སྡེའི་དགོངས་འགྲེལ་ཞེས་པའི་མདོ་ལ་འཇོག་ཟེར། ད་དེ་འགྲིག་འདུག་དེ་བཞིན་དུ་རྟོགས་པའི་ཆོས་འཁོར་ལ་ཡང་། ཐེག་པ་གསུམ་གྱི་ཚོགས་ལམ། ཐེག་པ་གསུམ་ཟེར་ན་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་སེམས་ཀྱི་ཐེག་པ་གསུམ་རེད། འོ་དེ་ཐེག་པ་གསུམ་གྱི་འདི་ནི་ཚོགས་ལམ། དཔེར་ན་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་གྱི་ཚོགས་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། བྱང་སེམས་ཀྱི་ཚོགས་ལམ་བྱང་སེམས་ཀྱི་སྦྱོར་ལམ་བྱང་སེམས་ཀྱི་མཐོང་ལམ་བྱང་སེམས་ཀྱི་སྒོམ་ལམ་བྱང་སེམས་ཀྱི་མི་སློབ་ལམ། འོ་དེ་ལྔ་གསུམ་15་དེ་དེ་རེད། སྒོམ་ལམ་མི་སློབ་ལམ་བཅས་ལམ་ལྔ་གསུམ་15ས་བསྡུས་པའི་རྟོགས་པའི་ཡོན་ཏན་ཐམས་ཅད་འཇོག་པ་ཡིན་ནོ། འོ་རྟོགས་པའི་ཆོས་འཁོར་དེ་དོན་དག་ལམ་ལྔ་གསུམ་15གིས་བསྡུས་པའི་འོ་ནི་ཡོན་ཏན་ཚང་མ་དེ་རྟོགས་པའི་ཆོས་འཁོར་རེད། ཐེག་དམན་པའི་གྲུབ་མཐའ། ད་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དེ་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཉན་ཐོས་སྡེ་གཉིས་ཟེར་ནས་ཁོ་གཉིས་ཡིན་སོང་ཙང་། འོ་ཁོ་གཉིས་ཀྱི་གྲུབ་མཐའི་གྲུབ་མཐའ་ཟེར། བྱེ་བྲག་སྨྲ་བའི་ལུགས་ལྟར་ན། ཐོག་མར་བཅོམ་ལྡན་འདས་ཀྱིས་དེ་ནས་ལྔ་སྡེ་ལ་བདེན་བཞི་གསུངས་པའི་སྐབས་དང་། དེ་ཡང་ཀུན་ཤེས་ཀོའུ་དྷི་ནའི་རྒྱུད་ལ་མཐོང་ལམ་སྐྱེས་པ་དེ་ཉིད་ཀྱི་ཚེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས། དེ་ལ་བརྟེན་ནས་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཀུན་ཤེས་ཀོའུ་དྷི་ནའི་རྒྱུད་ལ་ཨ་ནི་མཐོང་ལམ་སྐྱེས་པ་རེད། ད་ཉན་ཐོས་མཐོང་ལམ་སྐྱེས་པ་ན། དེ་ཉིད་ཀྱི་ཚེ་ལྷ་རྣམས་ཀྱིས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་སྒྲ་བསྒྲགས་པའི་རྒྱུ་མཚན་ལ་བརྟེན་ནས་ལུང་དེ་ཆོས་འཁོར། མ་རེད། ལུང་གི་ཆོས་འཁོར་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁོ་ན་དང་། ད་བྱེ་བྲག་སྨྲ་བས་བྱས་པ་ཡིན་ན་ནི་ལུང་གི་ཆོས་འཁོར་ཤོག་ཟེར་ན་ཁོ་ཚོ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གཅིག་པུ་དེ་ལུང་གི་ཆོས་འཁོར་གྱི་མཚན་གཞི་བཞག་འོང་འདུག་ཟེར། ག་རེ་བྱས་རེད། རྒྱུ་མཚན་ག་རེ་རེད་ཟེར་ཏེ་ཀུན་ཤེས་ཀོའུ་དྷི་ནའི་རྒྱུད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས། ཆོས་གསུངས་པ་ལ་བརྟེན་ནས་ཀུན་ཤེས་ཀོའུ་དྷི་ནའི་ག་རེ་ཟེར། ཀུན་ཤེས་ཀོའུ་དྷི་ན་ཟེར་ཡ་དེ་གི་དེ་ལ་ཐོས་བསམ་སྒོམ་གསུམ་བྱས། ཁོའི་རྒྱུད་ལ་ནི་མཐོང་ལམ་སྐྱེ་འོང་དུས་སྒང་ལ་ད་དཔེ་ལྷ་དེ་ཚོ་གི་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་ལ་ཆོས་འཁོར་བསྐོར་སོང་ཟེར་ནས་སྒྲ་ཆེན་པོ་ཅིག་བསྒྲགས་པ་རེད། དེ་དང་མཐུན་པ་བྱས་ནས་འོ་དེ་ནས་འཁོར་ལོ་དེ་ཆོས་འཁོར་དེ་བསྟན་བཞག་དགོས་རེད། རྟོགས་པའི་ཆོས་འཁོར་ཡང་བདེན་བཞི་རྟོགས་པའི་མཐོང་ལམ་ཁོ་ན་ལ་འཇོག་པ་དང་། འོ་ད་བྱེ་བྲག་སྨྲ་བས་ནི་དེ་འདྲ་ཅིག་མ་གཏོགས། ད་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་དེ་དེ་འདྲ་ཅིག་བཞག་གི་འདུག་ཆོས་འཁོར་བསྐོར་བའི་དོན་ཡང་། ད་གོང་གསལ་ཐེག་དམན་གྱི་མདོ་འདུལ་བ་ལུང་ལས། ལམ་གསུམ་དུ་བསྡུས་ཏེ་རྣམ་པ་12སུ་ཆོས་ཀྱི་འཁོར་ལོ་ཆོས་དང་ལྡན་པ་བསྐོར་བའི་ཞེས་གསུངས་པ་ལྟར་ཡང་ཡང་བསྡུས་ཏེ་གསུངས་པ་ལ་འདོད་པར་མངོན། ཆོས་འཁོར་བསྐོར་ཚུལ་ག་རེ་རེད་ལབ་པ་ཡིན་ན། བདེན་བཞི་རྣམ་གྲངས་ཆ་12དེ་ད་ཡང་ནས་ཡང་དུ་གཅིག་ནས་གཅིག་ནས་བརྒྱུད་ནས་མར་དེ་འདྲ་ཅིག་གསུངས་པ་འོ་ཡིན་པའི་ཆ་ནས་ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ་དེ་འདྲ་ཅིག་དེ་ཡང་མཁས་མཆོག་དབྱིག་གཉེན་གྱིས་ཆོས་མངོན་པའི་མཛོད་ལས། ཆོས་ཀྱི་འཁོར་ལོ་མཐོང་བའི་ལམ། མྱུར་བར་འགྲོ་སོགས་རྩིབས་སོགས་ཕྱིར། མྱུར་བར་འགྲོ་སོགས་ཟེར་ཡ་དེ་གི་དཔེ་དོན་མཚུངས་ཚུལ་གཅིག་བསྟན་དགོས་རེད། རྩིབས་སོགས་ཕྱིར་ཟེར་ཡ་དེ་དཔེ་དོན་མཚུངས་ཚུལ་གཅིག་བསྟན་དགོས་རེད། ཞེས་གསུངས་པ་ལྟར་རྟོགས་པའི་ཆོས་འཁོར་བདེན་བཞི་རྟོགས་པའི་མཐོང་ལམ་དེ་ཉིད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་རྒྱལ་ཚར་ལའང་བཞེད་སྲོལ་གཉིས་བྱུང་སྟེ། ཁོ་མི་འདྲ་བ་གཉིས་འདུག་དེ་ལ་བྱེ་བྲག་སྨྲ་བའི་བཙུན་པ་དབྱིག་བཤེས་ཀྱིས། མཐོང་ལམ་ལ་འཁོར་ལོ་དང་འདྲ་ཆོས་ཡོད་ཚུལ་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་འཁོར་ལོ་དེ་ཡུལ་གཞན་ནས་གཞན་དུ་མྱུར་བར་འགྲོ་བ་དང་། ཡུལ་སྔ་མ་དོར་ནས་ཕྱི་མ་ལ་འཇུག་པ། རྒྱལ་ཁྲི་མ་རྒྱལ་བ་ལས་རྒྱལ་བ། རྒྱལ་བ་བདེ་བར་རྣལ་དུ་བཀོད་པ། དེ་ནི་མཐོ་བ་ལ་འཕར་ཞིང་དམའ་བ་ལ་འབབ་པའི་བྱ་བ་བྱེད་པ་བཞིན་དུ། འོ་དེ་འཁོར་ལོ་དེ་གི་དེ་འདྲ་ཅིག་ཁོ་ལ་དཔེ་འཁོར་ལོ་དེ་ལ་ཁྱད་ཆོས་དེ་འདྲ་ཅིག་ཚང་གི་འདུག་ད་དེ་ཚུལ་དོན་ལ་སྦྱར་འོང་དུས་གང་ལ། མཐོང་ལམ་གྱིས་ཀྱང་བདེན་པ་མྱུར་དུ་རྟོགས་པར་བྱེད་པའི་མྱུར་དུ་འགྲོ་བ་ཟེར་ཏེ། བདེན་པ་སྔ་མ་སྔ་མའི་དམིགས་རྣམ་བཏང་ནས་ཕྱི་མ་ཕྱི་མའི་ཕྱི་མའི་དམིགས་རྣམ་འཇུག་པ། ད་སྡུག་བསྔལ་བདེན་པ་རྟོགས། སྡུག་བསྔལ་བདེན་པའི་དམིགས་རྣམ་བཏང་ནས་ཀུན་འབྱུང་བདེན་པ་ལ་འཇུག་ད་དེ་ནས་ཡང་དག་པ་ད་དེ་འདྲ་བྱས་ནས་ཁོ་ཡང་བྱེ་བྲག་སྨྲ་བའི་ཡང་རིམ་པ་ཅིག་གསུང་དགོས་རེད་བ། དེ་གསུང་དགོས་རེད་ད་དེ། འོ་དེ། ང་ཚོ་ཤེས་བཟོད་སྐད་ཅིག་མ་16ཟེར་དུས་སྒང་ལ་ཡང་འོ་དེ་ནི་བྱེ་བྲག་སྨྲ་བས་བྱས་ན་དེ་ཚོ་ཚང་མ་ནི་འདི་འདྲའི་དཔེར་ནས་སྐྱེ་གི་རེད། དེ་ཡང་འདོད་པའི་སྡུག་བསྔལ་བདེན་པ་ལ་དམིགས། དེ་འདོད་པའི་སྡུག་བསྔལ་བདེན་པ་ལ་དམིགས་པའི་ག་རེ་ཟེར་དེ་གང་ལ་སྡུག་བསྔལ་མཐོང་སྤང་དེ་ཚོ་སྤངས། དེ་ནས་ཡང་ཁམས་གོང་མ་གི་སྡུག་བསྔལ་མཐོང་སྤང་དེ་ཚོ་སྤངས། དེ་ནས་ཡང་འདོད་པའི་གི་ཀུན་འབྱུང་མཐོང་སྤང་དེ་ཚོ་སྤངས། དེ་འདྲས་བྱས་ནས་ཡར་མར་འཕར་ནས་འོ་དེ་འདྲའི་སྤང་སྟངས་ད་དེ་འདྲ་བྱེད་དགོས་རེད་ཡ། ད་དེ་ནང་། དེ་ནས་བར་ཆད་མེད་ལམ་མ་རེད། བདེན་པ་སྔ་མའི་དམིགས་རྣམ་བཏང་ནས་ཕྱི་མའི་དམིགས་རྣམ་ལ་འཇུག་པ་དང་། བར་ཆད་མེད་ལམ་གྱིས་སྤང་བྱའི་དངོས་གཉེན་བྱས་པས་མ་རྒྱལ་བ་ལས་རྒྱལ་བ་ཟེར། མཐོང་ལམ་བར་ཆད་མེད་ལམ་གང་ཡིན་པ་དེ་ག་རེ་ཟེར། སྤང་བྱ་དངོས་སུ་མེད་པ་བཟོ་མཁན། སྤང་བྱ་དངོས་སུ་ཁ་གཏད་བཅག་མཁན་དེ་ཡིན་སོང་ཙང་མ་རྒྱལ་བ་ལས་རྒྱལ་བར་བྱེད་ཀྱི་རེད། དཔེར་ན་ང་ཚོ་དགྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཕར་ཕྱོགས་དེ་ལས་ཕར་ཕྱོགས་དེ་ཕམ་པར་བྱེད་མཁན། དངོས་སུ་ཕམ་པར་བྱེད་མཁན་དེ་དམག་རེད་བ། དེ་ནང་བཞིན་གྱི་གཞུང་ཁ་ཤས་ནང་ལ་རྐུན་པོ་ཆུང་བ་ཟེར་ནས་ཁང་པ་གཅིག་གི་ནང་ལ་རྐུན་མ་འཛུལ་ཡོད་པ་ཡིན་ན་རྐུན་མ་དངོས་སུ་ཟིན་ནས་ཕར་ཕྱི་ལོགས་ལ་མར་ཕུད་མཁན་འདྲ་བོ་དེ་ག་རེ་ཟེར། བར་ཆད་མེད་ལམ་དེ་རེད། འོ་དེ་བྱས་ནས་མ་རྒྱལ་བ་ལས་རྒྱལ་བ་ཟེར། རྣམ་གྲོལ་ལམ་གྱིས་དེ་སྤངས་པའི་བྲལ་ཐོབ་འཛིན་པས་རྒྱལ་བ་རྣལ་དུ་འགོད་པ་ཟེར། ད་རྣམ་གྲོལ་ལམ་གྱི་སྐབས་སུ་ཡང་མཐོང་སྤང་སྤངས་པའི་སྤངས་པའམ་ད་སྤང་བྱ་གང་སྒོམ་སྤང་སྤངས་པའི་སྤངས་པ་ལ་སོགས་པ་དེ་འདྲའི་ཐོབ་ཀྱི་ཡོད་སོང་ཙང་སྤང་བྱ་དེ་འཛིན་པར་བྱེད་པས་ན་རྒྱལ་བ་རྣལ་དུ་འགོད་པ། ཡང་རྒྱུད་ཀྱི་རྒྱལ་ཕྲན་བདེ་བར་བཀོད་པ་ནང་བཞིན་དུ་འོ་དེ། རྗེས་བཟོད་རྗེས་ཤེས་རྣམས་ཀྱིས་ཁམས་གོང་མའི་བདེན་པ་ལ་དམིགས་པ། ད་ད་ལྟ་ཤེས་བཟོད་སྐད་ཅིག་མའི་16་གི་ནང་ལོགས་ལ་རྗེས་བཟོད་བཞི་དང་རྗེས་ཤེས་བཞི་ཡོད་རེད། དེ་གི་ག་རེ་རེད་ཟེར་དུས་གང་ལ། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཀྱི་བདེན་བཞི་མཐོང་སྤང་གི་དངོས་གཉེན་བྱས། འོ་དེ་ནས་དེ་སྤང་བྱེད་ཀྱི་ལམ་འོ་དེ་ནས་ཅིག་ཡིན་པའི་ཆ་ནས་ཁམས་གོང་མའི་བདེན་པ་ལ་དམིགས་ཀྱི་རེད། ཨ་ནི་ཆོས་བཟོད་བཞི་དང་ཆོས་ཤེས་བཞི་བརྒྱད་དེ་འདོད་པའི་གི་སྡུག་བསྔལ་འོ་དེ་ནས་མཐོང་སྤང་སྤང་བྱ་ལ་སོགས་པ་འོ་དེ་འདྲ་ཅིག་བཞག་ཡོད་རེད། འོ་དེ་ཆ་ནས་རྗེས་བཟོད་རྗེས་ཤེས་ཟེར་བ་དེ་དེ་ཟེར་དགོས་རེད། འོ་དེ་ནས་ཁམས་གོང་མའི་བདེན་པ་ལ་དམིགས་པས་འཕར་བ་དང་ཟེར། གང་ལ་ཡང་འཕར་བ། ཨ་ནི་ཆོས་བཟོད་ཆོས་ཤེས་རྣམས་ཀྱིས་ཁམས་འོག་མ་ཟེར་ཏེ་འདོད་པའི་ཁམས་ལ་དམིགས་པས་འབབ་པ་དང་ཆོས་མཚུངས་པ་ཞེས་ཟེར། ད་གི་འཁོར་ལོ་ལ་འོ་ཆོས་མཚུངས་ཟེར། ད་ཆོས་མཚུངས་དྲུག་འགྲོ། དཔེ་དོན་དྲུག་འགྲོ་ཅིག་བྱུང་། ད་བཙུན་པ་དབྱངས་སྒྲོགས་ཀྱི་རྩིས་སོགས་ཕྱིར་ཟེར་ཡ་དེ་གི། ད་བཙུན་པ་དབྱངས་སྒྲོགས་ཀྱི་ག་རེ་འཁོར་ལོ་ལ་འཛིན་པར་བྱེད་པའི་ལྟེ་བ། ད་ཡུལ་གྱི་འཁོར་ལོ་གི་ལྟེ་བ་དེ་ལ་འདི་འདྲའི་སྐོར་སྐོར་ད་གི་རལ་གྲི་ཚང་མ་འདི་འདྲའི་ཁོ་ལྟེ་བ་ལ་བརྟེན་ཏེ་ཡང་དེ་འདྲ་ཅིག་འདུག་བ། དེ་འཛིན་པར་བྱེད་པའི་ལྟེ་བ་དེ་ཅིག་ད་གཅོད་པར་བྱེད་པའི་རྩིབས་བཞི་དེ་གང་ལ་ད་གི་རྩིབས་10་གམ་12་དང་བརྒྱད་ག་རེ་ཡིན་པ་ཡིན་ན་དེ་རལ་གྲི་དེ་ཚོ་འོ་དེ་རྩིབས་དེ་དེ་རེད། སྡུད་པར་བྱེད་པའི་མུ་ཁྱུད་ཟེར་དེ་མཐའ་གི་དེ་ནི་སྐོར་སྐོར་དེ་རེད། འོ་དེ། ད་དེ་གསུམ་འདུག་ཨ། འཁོར་ལོ་ལ་དེ་གསུམ་འདུག་ཨ་ཟེར་བ་རེད་དེ། རྩིབས་སོགས་ཕྱིར་ཟེར་དེ་དེ། སྡུད་པར་བྱེད་པའི་མུ་ཁྱུད་གསུམ་ཡོད་པ་ནང་བཞིན། མཐོང་ལམ་ལ་ཡང་། ད་མཐོང་ལམ་ལ་ཡང་ག་རེ་ཟེར། འཕགས་ལམ་ཡན་ལག་བརྒྱད་དུ་ཕྱེ་བའི་མཐོང་ལམ་གྱི་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་བརྒྱད་ཕྱེ་བ་རེད། ད་བྱེ་བྲག་སྨྲ་བས་བྱས་ན་འཕགས་ལམ་ཡན་ལག་བརྒྱད་ཕྱེ་བ། བརྒྱད་དུ་ཕྱེ་བའི་དེའི་ནང་ལ་ཡང་དག་པའི་ལྔ། ལས་ཀྱི་མཐའ། འཚོ་བ་ཟེར་ཡ་གསུམ་ཡོད་རེད། དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་འོ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་སོང་ཙང་ད་གི་འཁོར་ལོ་གི་ལྟེ་བ་དང་ཆོས་མཚུངས་པ་རེད། ག་རེ་རེད་ཟེར་ན་འཁོར་ལོ་གི་རྩིབས་ཚང་མ་དེ་ལྟེ་བ་ལ་བརྟེན་གི་ཡོད་སོང་ཙང་། བྱས་ཙང་དེ་མུ་ཁྱུད་དང་རྩིབས་ཚང་མ་དེ་ལྟེ་བ་ལ་བརྟེན་གི་འདུག་ཨ། འོ་དེ་ཡིན་དུས་གང་ལ་མུ་ཁྱུད་དང་རྩིབས་ཚང་མ་གི་བརྟེན་ས་དེ་ལྟེ་བ་ཡིན་སོང་ཙང་ཁོ་ཚུལ་ཁྲིམས་ཀྱི་བསླབ་པ་དང་ཆོས་མཚུངས་པ་རེད། ག་རེ་བྱས་རེད་ཟེར་དུས་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་པོ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ཏེ་ཡོད། ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་ཅིག་ཡོད་པ་ཡིན་ན་ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་ཡོང་གི་རེད། ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཡག་པོ་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་གང་ལ་དངོས་གནས་དྲང་གནས་ཀྱི་ཉམས་ལེན་གཙོ་བོ་གཅིག་དང་སངས་རྒྱས་ཀྱི་བསྟན་པ་གི་རྨང་གཞིའམ་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་གྱི་དཔེ་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ཚུལ་ཁྲིམས་ཀྱི་བསླབ་པ་འདུལ་བའི་གི་བསླབ་ཁྲིམས་ཀྱི་ཉམས་ལེན་འོ་ད་དེ་རེད་ད། འོ་དེ་ཡིན་དུས་གང་ལ་དངོས་གནས་དྲང་གནས་ང་རང་ཚོ་འོ་དེ་ནས་དཔེ་དགོན་སྡེ་ཁག་དང་དེ་ཚོའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དེ་འདྲ་གི་ཚུལ་ཁྲིམས་རྣམ་པར་དག་པ་དེ་འདྲ་གི་ད་ག་ཚད་མ་ཡིན་པ་སྟོང་ཕྲག་སྟོང་ཕྲག་དེ་འདྲ་ཡོད་རེད་བ། ཁོ་རང་བཞིན་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་ཟེར་དེ་དཔེ་ཁོ་ཉམས་ལེན་གཙོ་བོ་དེ་འོ་དེ་འདྲ་གི་རང་རང་སོ་སོ་གི་དཔེར་ན་དགེ་ཚུལ་ཡིན་ན་དགེ་ཚུལ་གི་དེ་ནི་ཁྲིམས། དགེ་སློང་ཡིན་ན་དགེ་སློང་གི་ཁྲིམས། དེ་འདྲ་གི་དངོས་གནས་དྲང་གནས་འོ་སྲུང་དེ་ཉིད་དེ་འདྲའི་རྣམ་པར་དག་པ་དེ་འདྲ་མང་པོ་ཡོད་པ་ད་ག་རང་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་གཙོ་བོ་གཅིག་དེ་ངོས་འཛིན་བྱེད་དགོས་རེད། ད་དེའི་ཉམས་ལེན་དེ་ཡག་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་ཉམས་ལེན་དེ་སྤུས་དག་པོ་ཆགས་འོང་གི་རེད། དེ་ལ་བརྟེན་ནས་ཤེས་རབ་ཀྱི་ཉམས་ལེན་དེ་ཁོ་རང་བཞིན་གྱི་སྤུས་དག་པོ་ཆགས་འོང་དེ་འདྲ། ད་དངོས་གནས་དྲང་གནས་གཞུང་ཆེན་ཁག་ལ་ཡག་པ་སློབ་སྦྱོང་བྱེད་འོང་དུས་གང་ལ་དམིགས་བསལ་གྱི་དེ་འདྲ་གི་དཔེ་འོ་དེ་ནི་འོ་ཅི་ནི་དགོན་སྡེ་ཁག་གི་དེ་ནི་འོ་དེ་ཚོ་དཔེ་ཐུན་མོང་མ་ཡིན་པ་ཅིག་རིག་པའི་རྩལ་ཅིག་འདུག་དེ་ཡོད་པ་དེ་ག་རེ་ཟེར། སྔོན་ལ་དེའི་སྔོན་ལ་ཏིང་ངེ་འཛིན་གྱི་ཉམས་ལེན་ཡག་པོ་དེ་ལས་རྨང་གཞི་བསླབ་ཁྲིམས་དེ་ཡག་པོ་ཅིག་ཡོད་ཡིན་སོང་ཙང་གཞི་རྟེན་ཁོ་རང་དེ་ཡག་པོ་ཅིག་ཡོད། དེ་ལ་བརྟེན་ནས་ཨ་ནི་ཁོ་གཞུང་ཆེན་ཁག་ལ་ཡང་དེ་ནི་དཔེ་སློབ་སྦྱོང་གི་དཔེ་ཤེས་རབ་ཀྱི་རྩལ་དེ་ཡང་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ་འོ་དེ་འདྲ་ཡོང་གི་རེད། འོ་དེ་ཡ་ད་དེ་འདྲ་འགྲོ་གི་རེད། ད་འདི་ནང་ལ་ག་རེ་གང་འགྲོ་སོང་། འོ་ལས་ཀྱི་མཐའ་ཚོར་བ་གསུམ་ཚུལ་ཁྲིམས་ཀྱི་བསླབ་པར་འདོད་ཅིང་། བསླབ་པ་གཞན་གཉིས་ཀྱིས་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཀྱིས་རྟེན་བྱེད་པས་ན་ལྟེ་བ་དང་ཆོས་མཚུངས་པ་རེད། ཡང་དག་པའི་ལྟ་བ་རྟོགས་པར་རྩོལ་བ་གསུམ་དེ་ཤེས་རབ་ཀྱི་བསླབ་པ་ནང་འདུ་གི་རེད། འདོད་ཅིང་མི་མཐུན་ཕྱོགས་གཅོད་པར་བྱེད་པས། ད་མི་མཐུན་ཕྱོགས་ལྟ་བ་ངན་པ་ལ་སོགས་པ་དང་དེ་འདྲ་གི་ལོག་རྟོག་དང་ད་ཉོན་སྒྲིབ་ཤེས་སྒྲིབ་ལ་སོགས་པ་དེ་ཚོ་ཚང་མ་དེ་སྤང་བར་བྱེད་པའི་ཆ་ནས། འོ་དེ་ནི་ཤེས་རབ་ཀྱི་བསླབ་པ། དེ་ནི་དེ་ཀ་རྩིབས། འཁོར་ལོ་གི་རྩིབས་དེ་ཚོ་དང་ཆོས་མཐུན་པ་རེད། ཡང་དག་པའི་དྲན་པ་དང་ཏིང་ངེ་འཛིན་གཉིས་པོ་དེ་ཏིང་ངེ་འཛིན་གྱི་འོ་དེ་ནི་བསླབ་པ་ནང་འདུ་འགྲོ་གི་ཡོད་རེད། དེ་ནི་དམིགས་པ་ལ་སེམས་འཛིན་པར་བྱེད་པའི་མུ་ཁྱུད་དང་ཆོས་མཐུན་པར་བྱེད་པར་གསུངས་སོ། མུ་ཁྱུད་ཟེར་མཐའ་གི་སྐོར་སྐོར་དེ་དང་འོ་དེ་ནི་ཆོས་མཐུན་པ་བྱེད་ཀྱི་འདུག། དེ་ནས་གཞན་ཡང་ཆོས་འཁོར་དེ་ཉིད་རྩིབས་བརྒྱད་པ་དང་བཅུ་པ་དང་12པ་བྱེད་པའི་ལུགས་སྲོལ་གསུམ་བྱུང་བ་ལས། དང་པོ་ལྟར་ན་གོང་དུ་བདེན་བཞི། བདེན་གཉིས་ཀྱི་ཆོས་དྲུག་དང་། བདེན་པ་བཞི་བྱས། དེའི་མགོ་ལ་བདེན་པ་གཉིས་དྲུག་དྲུག་བྱས། དེའི་མགོ་ལ་ཡང་འཇིག་རྟེན་ལས་འདས་མ་འདས་གཉིས་ཀྱི་ཆོས། འོ་དེ་བྱས་ན་བརྒྱད་དུ། འོ་དེ་ནི་རྩིབས་བརྒྱད་མཚོན་དོན་ལ་དེ་འདྲ། བདེན་པ་བཞི་དང་བདེན་པ་གཉིས་དང་འཇིག་རྟེན་ལས་འདས་མ་འདས་གཉིས། འོ་དེ་ནས་དེ་ཚོ་བརྒྱད་དུ་རྣམ་པར་དག་པ་མཚོན་པར་གསུངས་ལ། དེ་བཞིན་དུ་བསླབ་པ་གསུམ་གྱིས་བསྡུས་པའི་འཕགས་ལམ་ཡན་ལག་བརྒྱད་ཀྱིས་རང་རང་གི་མི་མཐུན་ཕྱོགས་རྣམས་གཅོད་པར་བྱེད་པ་ཡང་མཚོན། འོ་ད་དེ་འདྲ་ཅིག་ཡང་མཚོན་གྱི་འདུག། ད་བཅུ་པ་ལྟར་ན་མཚོན་བྱ་དོན་གྱི་ཆོས་འཁོར་ལ་འཕགས་ལམ་ཡན་ལག་བསྡུས་པའི་ཤེས་པ་10། ད་གི་ཡུལ་གྱི་ཤེས་པ་10་གསུངས་སོང་། ཤེས་པ་10་ཡོད་པ་དེ་མཚོན་པར་སྣང་ལ། ཤེས་པ་10་ག་རེ་ཟེར། ཆོས་མངོན་པའི་གཞུང་དུ་གསུངས། དེ་ནས་གསལ་བ་ལྟར་ན། སྡུག་བསྔལ་ཤེས་པ། ཀུན་འབྱུང་ཤེས་པ། འགོག་པ་ཤེས་པ། ལམ་ཤེས་པ། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ། ཆོས་ཤེས། རྗེས་ཤེས། དེ་ནས་ཀུན་རྫོབ་ཤེས་པ་དང་ཕ་རོལ་སེམས་ཤེས། འོ་དེ་བཅུ་དེ་ལ་ཤེས་པ་10་ཟེར། ཅེས་10་ལ་བརྗོད། དེ་ཡང་དེ་དག་རང་རང་གི་ཡུལ་ལ་ཐེ་ཚོམ་དང་བྲལ་བའི་ཆ་ནས་དེ་དག་དེ་ཤེས་པ་ཞེས་བརྗོད་པ་གསུངས། དེ་ཁོ་ཚོ་ལ་ཤེས་པ་ཞེས་བརྗོད་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་རེད། ད་ཡ་ད་ད་རེས་དེ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་བྱས་ནས་དེ་ནས་ཡང་ན་གཟའ་ལྷག་པ་ལ་ང་ཚོ་མཇལ་ཡོང་། ལགས་སོ།